བདེ་ལེགས་སུ་གྱུར་ཅིག། ལྷོ་ཕྱོགས་འཛམ་གླིང་འདི་ན་བཀྲ་མང་པ། ཨོ་རྒྱན་འཕྲིན་ལས་རྡོ་རྗེ་ཞེས་གྲགས་པ། བཅོམ་ལྡན་ཤཱཀྱ་ཐུབ་པའི་གཉིས་པ་ཞེས། འཇོམས་པའི་བདུད་ལ་སྙིང་ནས་གུས་ཕྱག་འཚལ། བསྙེན་བཀུར་མཆོད་ཅིང་དྲག་པོའི་བློ་རྣམས་དག། རི་དྭགས་དགྲ་ལ་འཇིགས་ཤིང་རབ་ཏུ་བྲོས། མནོག་ཆུང་ཚེ་འདི་བསླུ་བར་མ་ནུས་པའི། སངས་རྒྱས་མཉན་པའི་ཞབས་ལ་གུས་ཕྱག་འཚལ། སེམས་དཔའི་གཟི་བརྗིད་དཔལ་གྱིས་བརྗིད་པའི་སྐུ། ཇི་སྙེད་སྙན་འགྱུར་དབྱངས་ཀྱིས་མི་སྒྲོན་གསུང་། དཔག་ཡས་ཉིན་བྱེད་མདངས་ལས་གསལ་བའི་ཐུགས། ཏིང་འཛིན་འཕྲིན་ལས་རྣམས་ཀྱང་གཙུག་གིས་མཆོད། བཤད་སྒྲུབ་བསྟན་པ་རྒྱ་མཚོའི་མཛེས་རྒྱན་མཚུངས་ཟླ་མ་མཆིས་པ། ལུང་རིགས་སྨྲ་བའི་ཁྱུ་མཆོག་མཁས་བཙུན་གྲུབ་པའི་བདག་ཉིད། པཎ་ཆེན་གཞིས་བྱེས་གཉིས་ཀྱི་བསྟན་པའི་མངའ་བདག་ཆེན་པོ། དཔལ་ལྡན་སངས་རྒྱས་མཉན་པ་སྐུ་སྐྱེ་གསེར་རི་ཕྲེང་བ་རིམ་པར་བྱོན་པ་ལས་བརྒྱུད་པ་ཆེན་པོ་མཆོག། མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། དཔལ་ལྡན་སངས་རྒྱས་མཉན་པ་རང་བྱུང་འཕྲིན་ལས་ཀུན་ཁྱབ། བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག། ཞབས་པད་མངོན་པར་མཐོ་བའི་ཉེ་དྲུང་དུ། ལྷ་ཕྱག་གྲངས་མེད་སྔོན་དུ་བཏང་ནས། འདི་གར་མཁན་སློབ་རྣམ་པ་གཉིས་ཀྱིས་དབུས་པའི་དགེ་འདུན་འདུས་པ་རྒྱ་མཚོ་དང་། དེ་བཞིན་ཕྱག་མཛོད་རྣམས་ཀྱིས་དབུས་པའི་བླ་བྲང་གི་ལས་བྱེད་རྣམས་དང་། ཡབ་སངས་རྒྱས་ལེགས་པ་དང་ཡུམ་ཚེ་རིང་ཆོས་སྒྲོན་རྣམ་པ་གཉིས་ཀྱིས་དབུས་པའི་དད་ལྡན་སྐྱ་བོ་པ། གང་ལྷུན་དུ་འཛོམས་པའི་དབུས་སུ། ཕྲན་རང་ཉིད་ངོས་ནས་མགོན་པོ་གང་གི་མཛད་རྣམ་དང་འབྲེལ་བའི་གཏམ་བཤད་ཞུ་ཡག་གི་ཆ་ཤས་ལེན་པ་འདིས། ཕྱོགས་གཅིག་ནས་རང་ཉིད་ལ་ཤེས་ཚད་དང་ཉམས་ཚད་སོགས་ཀྱི་བཟང་པོའི་ཡོན་ཏན་ཏིལ་འབྲུ་ཙམ་ཡང་མེད་པར་བརྟེན་ནས། འདྲ་ཆགས་པོ་ཅིག་དང་འོས་ཤིང་འཚམས་པ་ཅིག་མེད་པའི་ཚོར་སྣང་རང་ལ་བྱུང་བ་ཙམ་དུ་མ་ཟད། གཞན་ལ་ཡང་འབྱུང་མི་སྲིད་པ་ལྟ་བུ་ཞིག་རེད། བཀའ་གནང་བ་ནང་བཞིན་གྱི་བཀའ་ཚང་མ་སྤྱི་བོའི་གཙུག་ཏུ་བཀུར་ཏེ། གདན་ས་རུ་འདུས་ཀྱི་དབུ་ཆོས་ལས་བྱེད་ཡོངས་སུ་རྫོགས་པ་མ་གྲོས་བསམ་པ་གཅིག་མཐུན་གྱིས་ཚབ་བྱས་ཏེ། ཨ་ནི་མཁན་པོ་སྐལ་བཟང་ཉི་མ་གིས་གསོལ་བ་ཕུར་ཚུགས་སུ་བཏབ་པ་ནང་བཞིན་གྱི། ཨ་ནི་སྐྱབས་རྗེ་རིན་པོ་ཆེས་ཀྱང་ཡིད་བཞིན་ནོར་བུ་བཀའ་དགོངས་ཡིན་པ་མཁྱེན་མཁྱེན་པ་ཅིག་གི་ཐོག་ནས་གདན་ས་རུ་འདུས་ལ་ཕར་ཕེབས། གདན་ས་རུ་འདུས་ལ་ཕེབས་ཚར་བའི་རྗེས་ལ་ཡང་གནས་ཁྱད་པར་དུ་འཕགས་པ་རྒྱལ་དབང་16པ་ཆེན་པོ་གི་གདན་ས་ཆགས་བསྡད་ཡོད་རེད། དེ་ལ་ཡང་སྟོན་པ་ཁྱད་པར་དུ་འཕགས་པ་གྲུབ་དབང་སངས་རྒྱས་གཉིས་པ་ཕེབས་པ་རེད། ཆོས་ཁྱད་པར་དུ་འཕགས་པ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གསུངས་པ་རེད། འཁོར་ཁྱད་པར་དུ་འཕགས་པ་ཆོས་ལུགས་ཆེན་པོ་བཞི་ཇོ་ནང་ལ་བཅས་པ་གི་མཁན་པོ་དགེ་བཤེས་སྤྲུལ་པའི་སྐུ་བསམ་གྱིས་མི་ཁྱབ་པ་ཕེབས་ཡོད། ད་གིན་འོད་སྲུང་ལགས་ད་མང་པོ་ཅིག་གསུངས་སོང་ངོ་སྤྲོད། དེ་ནས་དེ་ད་གང་ཟག་གི་ཆེ་བ་མ་ཡིན་པར་ཆོས་ཕྱོགས་ཀྱི་ཆེ་བ་གི་ཐོག་ནས་ངོ་སྤྲོད་གནང་བ་རེད། ད་དེ་ལ་ལགས་སོ་ཞུ་ཡ་མ་གཏོགས་དམིགས་བསལ་གང་མི་འདུག་ད་ད་རིང་དེ་ན་ཅིག་ང་རང་ཚོ་ཚང་མ་མཉམ་དུ་འཛོམས་གནས་མཆོག་ཅིག་གསུངས། འོ་དེ་ནས་ཇི་ལྟར་ཞིག་གནང་དེ་འདྲ་ཞིག་བྱས་ན་ཡག་པོ་འདུག་ཟེར། ད་འོང་ཕྱག་མཛོད་རྣམ་པ་གཉིས་བཅས་དེ་ནས་འོ་ད་དེ་ང་ཚོ་དགོན་པའི་ལས་བྱེད་སྐུ་གཞོན་ཐམས་ཅད་མཉམ་དུ་འདུག་སེ་བྱུང་ན་ཡག་པོ་འདུག་ཟེར་ནས་འབོད་སྐུལ་ཞིག་གནང་སོང་། དེ་བྱེད་དུས་ད་འགྲིག་གི་འདུག་ཟེར་ཞུས་ནས་ད་རེས་མཉམ་དུ་འདུག་སེ་ཚོགས་པ་རེད། དེ་ནས་ད་ང་རང་ངོས་ནས་ཅིག་ད་གིན་གོང་དུ་མཁན་པོ་ལགས་ཀྱིས་གསུངས་པ་ལྟར་གྱི་ཡོན་ཏན་ཅིག་ད་རྒྱ་ཆེ་བ་དང་གྲངས་མང་མང་པོ་ཡོད་གསུངས་སོང་སྟེ། ད་དེ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་འགྲིག་བསྡད་ཀྱི་ཡོད་རེད། གང་ཟག་རང་ངོས་ནས་སྒེར་ངོས་ནས་དེ་འདྲའི་ཡོན་ཏན་ཡོད་བསམ་པ་ཅིག་བསམ་བློའི་ཡུལ་ལ་རྩ་ནས་མེད། སྔོན་ཡང་མེད་ལ་ད་ལྟ་ཡང་མེད། ཅིག་སོ་སོ་ད་ལྟ་ཡང་སློབ་སྦྱོང་བྱས་བསམ་བློ་ཞིག་བཏང་ཅིག་ཉམས་ལེན་གང་ཐུབ་ཅི་ཐུབ་ཐོག་ནས་འགྲོ་བསྡད་པ་དེ་འདྲ་ཅིག་རེད། ཏོག་ཙམ་ཏོག་ཙམ་ཡོད་པ་དེ་ནི་ད་དཔལ་རྒྱལ་བའི་དབང་པོ་ཀརྨ་པ་16་པ་རྒྱལ་མཆོག་རང་བྱུང་རིག་པའི་རྡོ་རྗེ་མཆོག་གི་ཐུགས་རྗེའི་བྱིན་རླབས་དང་། དེ་ནས་སྐྱབས་རྗེ་སེང་གེ་རྡོ་རྗེ་འཆང་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་རླབས་དང་། དེ་དང་དེ་བཞིན་དུ་ད་རིས་སུ་མ་ཆད་པའི་དགེ་བའི་བཤེས་གཉེན་ག་ལ་གང་འཚམ་ཅིག་བསྟེན་མྱོང་བ་རེད། དེ་ཚོ་གི་ཐུགས་རྗེ་དང་བྱིན་རླབས་དང་བཀའ་དྲིན་ལ་བརྟེན་ནས་ཅིག་ད་ལྟ་གཞན་གྱི་ཅིག་ད་ཕན་ཐོགས་ཆོས་ཕྱོགས་ཀྱི་ཐོག་ནས་ཕན་ཐོགས་ཡོང་གི་འདུག་ཆོས་འཆད་ཉན་གྱི་ཐོག་ནས་ཕན་ཐོགས་བྱུང་སོང་ཟེར་ནས་ཚོར་བ་ཡོང་བ་དེ་སྐྱབས་མཆོག་དེ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་མ་གཏོགས་རང་ངོས་ནས་ཅིག་ཟབ་ལ་རྒྱ་ཆེ་བའི་ཡོན་ཏན་ཡོད་ནས་གཞན་ལ་ཕན་ཐོགས་པ་དེ་འདྲ་ད་མིན་པ་དེ་ཕར་བལྟས་ཚུར་གཟིགས་རེད། འོ་གསལ་པོ་རེད། དེ་ནས་ད་ད་རིང་རང་སྤྱི་བཏང་ངོ་སྤྲོད་རྒྱས་པ་དེ་མཁན་པོ་ལགས་མཆོག་གིས་གསལ་བཤད་གནང་ཚར་སོང་། ད་ང་རང་ངོས་ནས་ཅིག་འདུག་ཟེར་ཕར་ཞུས་ཡོང་དུས་ད་རིང་དཔལ་རྒྱལ་བའི་དབང་པོ་ཀརྨ་པ་ད་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་གི་ཐུགས་ཀྱི་བཞེད་དོན་དང་། དེ་ནས་གདན་ས་ཆེན་པོ་དང་རིག་འཛིན་བཤད་སྒྲུབ་ཆོས་འཁོར་གླིང་གི་མཁན་པོ་དབུ་ཆོས་ལས་སྣེ་ཡོངས་རྫོགས་ཀྱིས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཡ་གི་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལུང་ནས་འདོན་དགོས་ཀྱི་འདུག་ཟེར་ནས་བཀའ་ཕེབས་པ་གཞིར་བཟུང་གི་ཐོག་ལ་སོ་སོ་གཅིག་གིས་ད་ལོ་ཡར་ཞིག་ཕྱིན་པ་རེད། དེ་ནས་སྔོན་དང་མ་འདྲ་བ་ཡ་གི་སྤྱི་བཏང་གི་ལུས་སྟོབས་དེ་ཙམ་ཞིག་ལུས་སྟོབས་མི་འདུག་མེད་ཀྱང་དེ་ནས་ཅིག་གདན་ས་ཆེན་པོ་དེ་ཆུང་ངུའི་དུས་ནས་འཚར་ལོངས་བྱུང་ས། ལྟོ་གོས་ཆོས་གསུམ་གྱི་ཐོག་ནས་བཀའ་དྲིན་བྱུང་ས། དེ་འདྲའི་ཅིག་གི་གདན་ས་ཆེན་པོ་འདིའི་ནང་ལ་ད་ནི་ཅིག་ཟང་ཟིང་གི་མཆོད་པ་ཕུལ་བ་ཡིན་ན་དེ་འདྲ་ཞིག་རེད། དེ་རིང་ཁ་སང་དངུལ་ནི་སུ་ཡོང་ནས་སྒྲུབ་ཐུབ་ཀྱི་འདུག་དཔལ་འབྱོར་ལོངས་སྤྱོད་སྒྲུབ་ཡ་ལ་ནི་ཁག་པོ་ཡོད་མ་རེད། ད་དཀའ་ལས་ཁག་ཤོས་དེ་དམ་པའི་ཆོས་འཆད་ཉན་དེ་དཀའ་ལས་ཁག་པོ་ཅིག་ཡིན་པ་དང་། ལྷག་པར་དེང་དུས་ད་ནི་ཅིག་ཆོས་འཆད་ཉན་ཟེར་ཅིག་ག་དེ་བྱས་པ་ཡིན་ན་ཡང་དཔལ་འབྱོར་འདུ་འགོད་འདྲ་བོ་ཅིག་དང་ཅིག་ཚོང་སྒྱུར་གྱི་ཅིག་རྣམ་པ་འདྲ་བོ་ཅིག་མ་གཏོགས་རྒྱལ་བའི་བསྟན་པ་ནས་བཤད་པའི་ལག་ལེན་དེ་ཡོང་ཐུབ་ཡ་ཁག་པོ་ཅིག་རེད་ཤག་ལྷག་པར་དུ་ད་གདན་ས་ཆེན་པོ་རུ་སྡེ་དེ་ལོ་ངོ་བཅུ་ཕྲག་གཉིས་ཙམ་ཅིག་གི་རིང་ལ་ཡ་ཅིག་ད་ཆོས་ཕྱོགས་ཀྱི་ཐོག་ནས་དེ་ཙམ་ཞིག་གི་རྒྱ་ཆེན་པོ་ཞིག་བྱུང་མ་སོང་ཟེར་ནས་ཁོང་རྣམ་པ་ཚོས་གསུངས་པ་དང་། ང་རང་གིས་ད་ཅིག་དེའི་ཐོག་ལ་ཅིག་ཞབས་ཞུ་ཞིག་སྒྲུབ་ཐུབ་ན་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དོན་ད་སྐུ་གོང་མ་གཉིས་ཀྱི་ཐུགས་ཀྱི་བཞེད་དོན་དེ་ག་རང་རེད། དེ་འདྲ་ཅིག་འགྲུབ་ཐུབ་པ་ཡིན་ན་དེ་ཟང་ཟིང་གི་མཆོད་པ་ཕུལ་བ་ལ་དེ་དང་དེ་དང་འདྲ་བ་ཅིག་མི་འདུག་ རྒྱལ་བའི་དགོངས་པ་རྫོགས་ཡ་དེ་རེད། ང་ཚོ་དུས་རྒྱུན་དཔེ་ཆ་ནང་བཤད་ཀྱི་ཡོད་རེད། གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་སྟབས་ཀྱང་གཅིག་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་གསུངས་ན། དགོངས་པ་ཡོངས་སུ་རྫོགས་པར་གྱུར་ཅིག་གྲང་ཟེར་ལུང་དེ་དྲངས་བསྡད་ཀྱི་ཡོད་རེད། རྗེ་བཙུན་མི་ལ་རས་པ་མཁྱེན་ཡངས་ནོར་ཟང་ཟིང་མི་དགོས་པ་བདག་ལ་མེད། ཕ་བླ་མའི་ཞབས་ལ་སྒྲུབ་པས་མཇལ་ཟེར། ཆོས་སྒྲུབ་པ་གི་ཐོག་ནས་མཇལ་དགོས་པ་རེད། དེ་འདྲ་ཡིན་དུས་དང་པོའི་སྐབས་སུ་ལ་ད་ག་ཚོད་ཞིག་གི་དགེ་འདུན་གྱི་སྡེ་རྒྱ་ཆེན་པོ་ཅིག་འདུས་ཀྱི་རེད་དྲན་མ་སོང་། ད་རུང་འདི་ལ་བཞུགས་བསྡད་པའི་གི་ཅིག་གཉུག་མར་གནས་བསྡད་པའི་གི་ཅིག་གི་མཆོག་གི་སྤྲུལ་པའི་སྐུ་རྣམ་པ་ཚོ་རེད། མཁན་པོ་རེད། གྲྭ་ཚང་དེ་དང་བཤད་གྲྭ་དེ་ཙམ་ཞིག་དང་དེ་ནས་ཅིག་ཀ་རྡོར་སྒང་གསུམ་ཟེར་དང་ཀ་བློན་སྦུག་རྡོ་རྗེ་གླིང་དེ་རྡོ་རྗེ་གླིང་དང་སྒང་ཏོག་གི་དང་མི་མང་འཛོམས་ན་བསམ་སོང་། དེ་ཡིན་ན་ཡང་ད་དེ་འདྲ་མ་ཡིན་པ་ཅིག་གི་ད་སེ་ར་འབྲི་གུང་འབྲི་གུང་ལ་ཡང་འབྲི་གུང་སྒོ་མང་ནང་། དེ་ནས་འབྲི་གུང་བློ་གསལ་གླིང་། སེ་ར་ལ་སེ་ར་བྱེས་དང་སྨད་གཉིས། དེ་ནང་ནས་སྨད་དེ་མང་ང་འདུག་དེ་ནས་དགའ་ལྡན་བྱང་ཤར་གཉིས། བཀྲ་ཤིས་ལྷུན་པོ། ར་སྟོད། དེ་ནས་ད་ཡ་གི་རྡ་རམ་ས་ལ་ནས་མཚན་ཉིད་གྲྭ་ཚང་དང་། དེ་རྒྱུད་སྟོད་ས་ཆ་གི་ནས་རྫོང་སར་བཤད་གྲྭ། དེ་ནས་དེ་དང་དེ་བཞིན་དུ་སྨིན་གྲོལ་གླིང་མཁན་པོ་དང་གྲྭ་ཚང་། རྣམ་གྲོལ་གླིང་གྲྭ་ཚང་དང་མཁན་པོ། དེ་དང་དེ་བཞིན་དུ་ད་ཡ་ཤར་ཁུམ་བུ་ཕྱོགས་ནས་རྙིང་མའི་གི་དགོན་སྡེ། དེ་དང་དེ་བཞིན་དུ་ད་ཅིག་བལ་ཡུལ་ལ་ཡ་ཁོ་རྣམས་ད་མིང་རྒྱག་ཡ་འདུག་མིང་ཕལ་ཆེར་70་80་ཞིག་འདུག་དེ་འདྲ་ཞིག་གི་གྲྭ་ཚང་། དེ་ནས་བཙུན་མ་གི་གྲྭ་ཚང་དེ་འདྲ་མང་པོ་ཞིག་འདུག་དེ་ནས་བཀའ་དགོན་ནང་ཆ་བཞག་ན་ང་རང་ཚོ་ད་རུང་འདི་བཤད་མ་དགོས་པ་བྱས། དེ་ནས་དཔལ་ཆེན་ཆོས་གླིང་རྒྱལ་ཚབ་རིན་པོ་ཆེ་གི་གདན་ས་བྱས། ད་དེ་ལ་སོགས་པ་དང་མ་གི་མི་རིགས་ཀྱི་ད་སྐྱབས་རྗེ་མི་ཁོ་རིན་པོ་ཆེ་དང་མཁན་པོ་དེ་ཁོང་རྣམ་པ་ཚོ་གི་ད་གྲྭ་ཚང་ཡོངས་རྫོགས་འདུག་སེ་ཕེབས་ཤག་དེ་ནས་ང་རའི་བསམ་བློ་ནང་ལ་ཡང་ད་ཅིག་བཀའ་འགྱུར་གྱི་ལུང་འདི་ད་རེས་ཐེངས་བཞི་པ་རེད། ད་དེ་འདྲ་ཅིག་ཁོང་རྣམ་པ་ཚོ་གསན་ག་ཕེབས་ཡོད་དུས་ཙམ་པ་ལ་ཅིག་སོ་སོ་གདན་ཁྲི་སྒང་ལ་ཡང་བསྡད་ནས་མར་ཁ་བསྐོར་ནས་ང་རྒྱལ་རྩ་ནས་སྐྱེས་མ་སོང་། དྲང་པོ་ཞུ་དགོས་རེད་བ། དེ་མ་གཏོགས་ཨ་ཙི་མི་གཞན་པ་འདྲ་ཅིག་ཡིན་ན་ད་གོ་སྐབས་རེད། ད་རེས་ད་ཅིག་མཐོང་ཆེན་པོ་དེ་འདྲ་ཞིག་སླེབས་ཡོང་དུས་ང་ག་འདྲ་འདྲ་ཅིག་ཆགས་སོང་བསམ་པ་འདྲ་ཅིག་ཡོད་རེད་དེ། དེ་འདྲ་རྩ་བ་ནས་བྱུང་མ་སོང་། བསམ་བློའི་ནང་ལ་ག་རེ་འཁོར་སོང་ཟེར་ན། གདན་ས་ཆེན་པོ་འདིའི་ནང་ལ་ཡ་དེ་ནི་བཀའ་འགྱུར་ལུང་ཕུལ་ཡ་དེ་ཚོགས་རྣམ་སྨིན་བསགས་ཡ་དང་སྒྲིབ་གཉིས་སྦྱང་ཡ་གི་རྐྱེན་བཟང་ཤོས་ཅིག་ཆགས་སོང་བསམ་པ་གཅིག་འཕགས་པའི་དགེ་འདུན་སྡེ་རྒྱ་ཆེན་པོ་དེ་འདྲ་ཅིག་ལ་ཡ་ད་ནི་ཅིག་ཟབ་མོའི་ཆོས་ཀྱི་ཐུགས་སུ་ཆུད་པ་ཕུལ་རྒྱུ་བྱུང་སོང་། དེ་འདྲ་ཅིག་གི་གོ་སྐབས་ཐོབ་ཡ་དེ་སོ་སོའི་བསོད་ནམས་རེད་བསམ་པ་ཅིག་དེ་འདྲ་ཅིག་བསམ་བློ་འཁོར་སོང་། དེ་བསམ་བློ་འཁོར་བའི་ཐོག་ནས་ཅིག་སྐྱབས་མཆོག་རང་བྱུང་རིག་པའི་རྡོ་རྗེ་མཆོག་གིས་ད་ཐུགས་རྗེའི་སྐུ་དྲིན་དེ་རྟག་ཏུ་ཞིག་ཡིད་ལ་དྲན། དེ་འདྲ་ཅིག་དྲན་བསྡད་པ་ཡིན་དུས་ཅིག་ཁོང་རྣམ་ཚོ་ཚང་མ་ཡང་ཅིག་ཐུགས་ལ་ཡང་ཅིག་དུས་རྒྱུན་དང་མ་འདྲ་བ་ཅིག་ད་ལྷག་པར་དུ་སེ་འབྲས་ལ་ཡང་ཕེབས་བསྡད་མཁན་དེ་རུ་རྣམ་པ་ཚོ་ཡང་ཅིག་སྔ་དྲོ་དགོང་དག་སྐོར་ར་ཕེབས་ཡ་དང་། དེ་དང་དེ་བཞིན་དུ་ད་ཅིག་རྒྱུད་སྡེ་ཁག་གི་ང་རང་ཚོ་མར་ལུགས་ཀྱི་རྒྱུད་སྡེ་ཕག་མོ་བདེ་མཆོག་དགྱེས་པ་རྡོ་རྗེ་ལ་སོགས་པ་གཙོ་བོར་གྱུར་པའི་མར་ལུགས་ཀྱི་རྒྱུད་སྡེ་ཡོངས་རྫོགས་དེ་ཚོ་འདྲའི་ལུང་འདོན་ཡོང་དུས་ཡང་ཁོང་རྣམ་པ་ཚོ་ཡིད་གཉིས་སེམས་འགུག་ཡོད་ཟེར། གཞན་མ་གཏོགས་དུས་རྒྱུན་ཞེ་དྲག་དེ་ཙམ་བེད་སྤྱོད་ཡོད་མ་རེད། ལྷག་པར་དུ་མགོན་པོ་དང་ད་ཅིག་ང་ཚོ་རྐང་ཚང་ལུགས་ཀྱི་ཆོ་ག་ཆོས་སྤྱོད་དེ་ཚོ་འདྲའི་ད་འདོན་ཡོང་དུས་ཞིག་ད་ཁོང་རྣམ་པ་ཚོ་དེ་ཙམ་ཞིག་གི་ད་ཆེད་དུ་ཁོང་རང་ཕྱིར་བེད་སྤྱོད་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་ཆེད་དུ་གཉེར་ནས་ལྷག་པར་དུ་འབྲི་གུང་སྒོ་མང་ནང་ཕེབས་བསྡད་མཁན་ད་དགེ་བའི་བཤེས་གཉེན་མང་པོ་ཞིག་དང་སྤྲུལ་པའི་སྐུ་རྣམ་པ་ཚོ་མང་པོ་ཞིག་གིས་ཐོ་བསྐྱོན་དང་དེ་ཚོ་དཔེ་གལ་ཆེན་དོ་ཆེན་ཡིན་འདོན་རོགས་ཞེས་བྱས་ནས་མ་དཔེ་བརྒྱུད་སྐུལ་ཆེན་པོ་གནང་སོང་། དེ་འདྲ་བྱེད་དུས་ཅིག་ཆོས་ཀྱི་ཐོག་ནས་དེ་ནས་ལྷག་པར་དུ་ང་ཚོ་ཀམ་ཚང་གི་ད་དཔེ་ཆ་ཐམས་ཅད་པར་དང་ཚོ་དཔེ་ཆ་མང་པོ་ཅིག་ཁོང་རྣམ་པ་ཚོ་བསྣུན་བཏང་སོང་། འོ་ད་དེ་འདྲ་ཞིག་བྱས་ཡོང་དུས་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཕན་ཚུན་དམ་ཚིག་མཐུན་པོ་དང་དམ་ཚིག་མཐུན་སྒྲིལ་དེ་འདྲ་ཅིག་ལ་བཟོ་ཐུབ་སོང་བསམ་པའི་གི་སེམས་ལ་ཡང་སྤོབས་པ་ཆེན་པོ་ཅིག་སླེབས་སོང་། ཅིག་དེ་འདྲ་ཞིག་རེད། དེ་ནས་དེ་འདྲ་ཡིན་དུས་ཅིག་ད་ཁོང་རྣམ་པ་ཚོས་གི་ཡང་མ་འོངས་པ་ལ་ཡིན་ན་ཅིག་ཆོས་འཆད་ཉན་དེ་ཚོ་སྒྲུབ་སྡེ་དགོན་པ་ལ་ཡང་ལུང་འདོན་ཡ་དང་དཔེ་ཁྲིད་བྱེད་ཡ་དང་ད་དེ་ཚོ་ཞིག་ཏུ་མུ་མཐུད་ནས་བྱེད་རོགས་གྱིས་ཟེར། དངོས་གནས་བྱས་ན་ང་ཚོ་ཀམ་ཚང་གི་དགོན་སྡེ་ཡི་འབོད་སྐུལ་བྱེད་དགོས་ཡ་འདྲ་ཞིག་རེད་དེ། ཡིན་ན་ཡང་དང་ཤོས་དེ་ཁོང་རྣམ་པ་ཚོ་འབོད་སྐུལ་གནང་སོང་། ཟབ་མོ་ནང་དོན་བརྟག་གཉིས་ད་དེ་ཚོ་འདྲ་ནང་བརྟག་གཉིས་བཅས་ད་དེ་དང་དེ་འདྲ་པོ་དང་ལྷག་པར་དུ་ད་ཟབ་མོ་གསང་སྔགས་ཀྱི་དེ་ནས་ཅིག་ནང་གི་ཉམས་ལེན་དང་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཁྲིད་ཡིག་དང་ད་དེ་ཚོ་འདྲ་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་བྱས་ནས་འབྲི་གུང་དང་སེར་སྨད་དགེ་བཤེས་རྣམ་པ་ཚོ་ང་ཚོ་ལ་ཆེད་དུ་གཉེར་ནས་ཕེབས་བྱས་ནས་ཕེབས་པ་ལ་དེ་ལ་ཡང་ཅིག་ད་ཞུམ་ཡ་དང་ད་ག་ནང་བཞིན་གྱི་ཅིག་ཡིད་འཕྲེང་ཡ་གི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་བཞིན་འདུག་ཕེབས་སོང་། ད་དེ་ཚོ་ནང་དེ་ཅིག་ང་ཡག་དྲགས་འཇིགས་དྲགས་མཐོ་དྲགས་ཤེས་ཡོན་ཆེ་དྲགས་འཇོན་ཐང་ཆེ་དྲགས་པ་མ་རེད་དེ། ཡིན་ན་ཡང་ཅིག་སོ་སོ་གི་དཔལ་རྒྱལ་དབང་ཀརྨ་པ་ཨ་ནི་བྱང་བདག་རང་བྱུང་རིག་པའི་རྡོ་རྗེ་གི་ཐུགས་རྗེའི་གྲིབ་བསིལ་གྱི་འོག་ནས་འཚོ་བསྡད་པ་ཅིག་དང་དེའི་འོག་ནས་འཚར་ལོངས་བྱུང་བ་ཅིག་ཡིན་དུས་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཞན་ལ་ཕན་སོང་བསམ་པ་ཅིག་གི་སྤོབས་པ་སླེབས་སོང་། དེ་འདྲ་ཞིག་རེད། ད་ལྟ་ཞལ་བཞུགས་པའི་རྒྱལ་བའི་དབང་པོ་ཀརྨ་པ་ཨོ་རྒྱན་རིན་པོ་ཆེ་འཕྲིན་ལས་རྡོ་རྗེ་མཆོག་གི་ཐུགས་བཞེད་ཡང་སྐོང་ཐུབ་སོང་བསམ་པའི་གི་ཡིད་ཆེས་དང་དེ་ནས་ད་ག་ནང་བཞིན་གྱི་གདེང་འོ་ཅིག་སེམས་ལ་ཡང་སྤོབས་པ་འོ་དེ་གདེང་འཇོག་ཆེན་པོ་ཞིག་སླེབས་སོང་། དེ་འདྲ་ཡིན་དུས་ཅིག་ང་རའི་མི་ཚེ་ནང་ལ་བསམ་བློ་བཏང་ཡོང་དུས་ སྐྱེས་ནས་ད་ལྟ་བར་དུ་ལ་ཡ་ཅིག་ད་གཅིག་བྱས་པ་རེད། གཉིས་བྱས་པ་རེད། གསུམ་བྱས་པ་རེད་ཟེར་མང་པོ་ཅིག་གྲངས་ཀ་མེད་པ་བྱས། ད་རིང་གི་ད་ཅིག་ཞབས་ཏོག་སྒྲུབ་ཡ་དེ་སྲི་ཞུ་སྒྲུབ་ཡ་དེ་མི་ཚེ་གི་དོན་སྙིང་ལྡན་པ་ཅིག་ལ་ཡང་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད་ལ་གཞན་གྱིས་ཡང་ངོས་འཛིན་བྱེད་ཀྱི་འདུག་ད་དེ་ཚོ་ཐམས་ཅད་ཡང་གཙོ་བོ་བླ་མ་གོང་མ་ཐམས་ཅད་ཀྱི་ཐུགས་རྗེ་དང་བཀའ་དྲིན་དང་བྱིན་རླབས་ལ་བརྟེན་ནས་བྱུང་བ་རེད། ང་རང་གི་སེམས་པའི་ནང་ལ་ཡ་ཅིག་བསམ་བློ་བཏང་ཡ་ཅིག་དང་ལག་ལེན་གཉིས་དེ་ཁ་ཁ་མ་སོང་བ་དེ་འདྲ་ཅིག་གི་ནུས་པ་རེད་བསམ་བྱས་ནས་ང་རང་སྤོབས་པ་དེ་སླེབས་སོང་། དེ་འདྲ་ཞིག་རེད། ད་དེ་འདྲ་ཡོང་དགོས་དོན་དེ་ཐུགས་རྗེ་བཀའ་དྲིན་ཡང་གཙོ་བོ་དེ་དེ་རྣམས་ཁོ་རང་རེད། ད་ཆོས་འབྱུང་བཀའ་སོགས་ལ་བདག་པོ་རྒྱག་སྟངས་རེད། ད་ག་ནང་བཞིན་གྱི་ཅིག་བླ་མ་དགེ་བའི་བཤེས་གཉེན་ཚང་དང་བསྟེན་ཚུལ་རེད། དེ་དག་སྐུ་མདུན་ནས་ཡར་ཁྲིད་ཚུལ་རེད། དེའི་སྐུ་མདུན་ནས་ཆོས་ཞུ་ཚུལ་ཐོག་ལ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ད་ཤུགས་རྒྱབ་བྱས་ལྷག་བསམ་རྣམ་དག་གི་ཐོག་ལ་ད་རེས་དེ་འདྲ་ཞིག་བྱུང་བ་རེད། དེ་མ་གཏོགས་ཡང་ང་མངོན་ཤེས་ཆེ་དྲགས་ཅིག་ཡིན་གཉིས་གསུམ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ལམ་སྟོན་བྱེད་མཁན་ཡག་དྲགས། དེ་ནས་ཅིག་སྐུ་ངོ་ཞབས་འདེགས་འདྲ་བོ་ཞིག་ང་རང་གིས་ཐུགས་སུ་རེ་མཚུངས་པ་ཡིན་དུས་དེ་ཡག་པོ་བྱུང་བ་རེད། དེ་བཞིན་དུ་ད་ད་རེས་ང་རང་སེམས་པ་ནང་ལ་ཡ་ཅིག་དོན་དག་ཆེན་པོ་ཅིག་འགྲུབ་སོང་བསམ་པའི་གི་སེམས་ལ་ཡ་སྤོབས་པ་གདེང་འཇོག་དེ་འདྲ་བྱུང་སོང་། དེ་ཅིག་ང་རང་ཚོ་བན་ཆེན་དགོན་པ་གི་ཁ་རྗེ་དབང་ཐང་བསོད་ནམས་རེད་དྲན་གྱི་ཡོད། ང་རང་ཚོ་ཚང་མ་མཉམ་དུ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མིང་འདི་སུ་རེད་ཟེར་དུས་བན་ཆེན་དགོན་པའི་བླ་མ་རེད་ཟེར་མིང་འདི་སླེབས་ཡོང་གི་ཡོད་རེད། དེ་འཇིག་རྟེན་གྱི་ཁ་ཕོ་གི་སྐད་ཆ་མེད། ར་ཟེར་ན་བན་ཆེན་དགོན་པ་ཡག་པོ་ཆགས་ན་ཀམ་ཚང་ཡག་པོ་ཆགས་བསྡད་ཀྱི་ཡོད་རེད། ཀམ་ཚང་བསྟན་པ་ལ་བར་ཆད་བྱུང་བ་ཡིན་ན་རྒྱལ་བ་ཀརྨ་པའི་གི་ད་ཐུགས་རྗེ་གི་མཛད་འཕྲིན་རེད། འཕྲིན་ལས་རེད། ད་ལྟ་ང་རང་ཚོ་ཅིག་ཟས་ཞིམ་པོ་ཁམ་གང་ཟ་ཡ་ཡོད་པ་དང་ཇ་ཞིམ་པོ་ཕོར་པ་གང་འཐུང་ཡ་ཡོད་པ་དེ་ཚོ་ཐམས་ཅད་ཡང་བླ་མའི་སྐུ་དྲིན་རེད། དེ་དྲན་དགོས་ཀྱི་རེད། དེ་མ་གཏོགས་སོ་སོ་དེང་སང་མང་ཆེ་བ་ཅིག་གིས་ངས་འཇོན་འཇོན་ངའི་ལག་ལ་ངས་ཅིག་བྱས་བྱས་གཉིས་བྱས་བྱས་ཟེར་ན་དེ་ཡག་པོ་མ་རེད། དེ་ཡོང་གི་ཡོད་མ་རེད། ང་རང་ཚོ་དུས་རྒྱུན་ལ་ལས་བཞི་ཕག་མོ་གྲུ་པའི་རྣམ་གསུམ་དུ་ཚེ་རབས་ཀུན་ཏུ་བླ་མའི་ཞབས་ལ་བསྙེན་དང་བཀུར་ཏེ་སྒྲུབ་པའི་ཆོས་བགྱིད་ཅིང་། སྟོན་པའི་འདུ་ཤེས་ནམ་ཡང་མི་འབྲལ་བར་སྐྱོན་གྱིས་དོགས་པའི་གོས་པར་མ་གྱུར་ཅིག་བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་མཚར་མོས་པས་རྟག་ཏུ་མཆོད་བགྱིད་ཅིང་། བྱ་བ་ཀུན་ལ་གཞན་སྐྱོན་མི་རྟོག་པར་ཕན་པའི་འདུ་ཤེས་རྟག་ཏུ་རྙེད་གྱུར་ཅིག་ཟེར། ཟས་ཁམ་གཅིག་ཟས་ན་ཡང་རེད། ཆོས་ཀྱི་ཐོག་ནས་ཉམས་ལེན་གྱི་ཐོག་ནས་ཡིན་ན་རེད། ཅིག་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་ཡིན་ན་རེད། ཅིག་འཛུམ་ཙམ་ཞིག་བྱས་ནས་གཞན་ལ་ཕན་པ་སྒྲུབ་ཐུབ་ན་ཚོ་ཐམས་ཅད་བླ་མའི་བཀའ་དྲིན་རེད། བླ་མའི་ཐུགས་རྗེ་རེད། དེ་གསུངས་འདུག་བ། ད་ག་ནང་བཞིན་རྒྱལ་བ་འབྲི་གུང་པ་ཆེན་པོ་ལ་ཡང་བདེ་སྐྱིད་ཐམས་ཅད་བླ་མའི་དྲིན་དུ་ཤེས། བྱེད་པ་གཞན་དང་བདེ་བ་འཕེལ་བའི་རྒྱུ་གསུངས་འདུག་བདེ་སྐྱིད་ཐམས་ཅད་བླ་མའི་བཀའ་དྲིན་རེད། དེ་སྤྲེལ་ལད་བཤད་བསྡད་པ་འདྲ་པོ་དང་ཁ་སྙན་མོ་བཤད་བསྡད་པ་ཅིག་མ་ཡིན་པར་སེམས་ཀྱི་གཏིང་ནས་བླ་མའི་ཐུགས་རྗེའི་སྐུ་དྲིན་ཡིན་པ་དེ་ང་རང་ཚོ་བརྒྱུད་རིམ་ཡང་འདི་ནང་ནས་འགྲོ་བསྡད་ཀྱི་ཡོད་རེད། ཏེ་ལོ་ནཱ་རོ་མར་པ་མི་ལ་དྭགས་པོ་ནས་བཟུང་སྟེ་ད་ལྟ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་བརྒྱུད་རིམ་འདི་ཁོ་རང་དེ་རང་རེད། བླ་མ་ལ་ཡང་མོས་གུས་བྱེད། བླ་མས་ཀྱང་སློབ་མ་ལ་ཐུགས་རྗེ་གིས་སྐྱོང་། རེད་འདུག་བ། དེ་ནས་སློབ་མས་ཀྱང་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་མཆོངས་ཤོག་ཟེར་ན་ཡང་མཆོངས་ཆོག་ཆོག་མེ་ནང་ལ་མཆོངས་ཤོག་ཟེར་ན་ཡང་མཆོངས་ཆོག་ཆོག་ཆུ་ནང་ལ་མཆོངས་ཤོག་ཟེར་ན་ཡང་མཆོངས་ཆོག་ཆོག་དེ་འདྲའི་གི་མོས་གུས་དང་གདུང་ཤུགས་ཅིག་ཡོད་པའི་ཐོག་ནས་ང་ཚོ་བྱིན་རླབས་ཀྱི་བརྒྱུད་པ་ཟེར་མཁན་དེ་ཞིག་ཡོད་རེད་མ་གཏོགས་གཅིག་གིས་གཅིག་ལ་སྤྲེལ་ལད་བྱེད་བསྡད་པའི་སྐད་ཆ་མ་རེད། ང་ཚོའི་མི་རབས་ནང་ལ་བསམ་བློ་བཏང་པ་ཡིན་ན་སོ་སོ་འདྲ་པོ་ཆ་བཞག་ན་བསོད་ནམས་ཆེན་པོ་ཡིན་བསམ་པ་ཞིག་ཡིན། སོ་སོ་གི་ཡིད་ཆེས་ཡོད། ཆུང་དུས་རྒྱལ་མཆོག་ཀརྨ་པ་ཆེན་པོ་མཆོག་གི་ཐུགས་རྗེ་གྲིབ་བསིལ་འོག་ནས་འཚོ། སྟོད་འོད་ཤོར་སོང་ནས་དེ་ནས་བྱུང་། ལྷག་པར་དུ་སྐྱབས་རྗེ་ཤཱཀྱ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་ནས་ཡང་ཅིག་ཉི་མ་གཅིག་ཡིན་ན་འཕྲོ་བརླག་མ་སོང་བ། མན་ངག་གདམས་ངག་ཟབ་ཁྲིད་ཚང་མ་ཐུགས་སུ་སྐུ་མདུན་ནས་ཐོབ་པ་རེད། མི་ཚེ་དོན་ལྡན་དུ་གྱུར་པ་རེད། ད་སོ་སོའི་ལས་འགན་དེ་གཞན་ལ་འཆད་སྤེལ་བྱེད་ཡ། གཞན་ལ་ཆོས་བཤད་ཡ། གཞན་ལ་འཆད་སྤེལ་བྱེད་ཡ་དེ་སོ་སོ་གི་ལས་འགན་རེད། དེ་ངའི་ལས་འགན་རེད་དྲན་གྱི་ཡོད། དེ་དྲན་དུས་མི་ནས་ཡང་ཐུགས་རྗེ་ཆེ་ཟེར་གསུང་མིན་ལ་མ་ལྟོས་པ། མཎྜལ་སྐུ་གསུང་ཐུགས་རྟེན་ཡར་བཀྱག་མིན་ལ་མ་ལྟོས་པ། བཀའ་དྲིན་ཆེ་ཟེར་ནས་མར་བཤད་མིན་ལ་མ་ལྟོས་པ། སོ་སོ་གི་དེ་ལས་འགན་ཅིག་རེད། དེ་བྱེད་དུས་ངས་མདང་དགོང་སྐུ་གསུང་ཐུགས་རྟེན་བཀྱག་མི་དགོས་ཟེར་ཞུས་པ་ཡིན་པ། སྐུ་གསུང་ཐུགས་རྟེན་བཀྱག་དགོས་ཡ་མི་འདུག་ད་ཅིག་རྟེན་འབྲེལ་མཚོན་བྱེད་འདྲ་པོ་ཅིག་ང་ཚོ་ཀམ་ཚང་གི་བཀའ་བརྒྱུད་དེ་ག་དུས་ཡིན་ན་ཅིག་རྟེན་འབྲེལ་རྟེན་འབྲེལ་ཟེར་བཤད་བསྡད་ཀྱི་ཡོད་པ་ཡིན་དུས། ཡང་ཅིག་མེད་མེད་ཟེར་མང་པོ་བཤད་བསྡད་པ་ཡིན་ན་ཡང་རྟེན་འབྲེལ་འཆུག་འགྲོ་གི་རེད་བསམ་པའི་ད་རྣམ་རྟོག་དང་འབྲེལ་བ་ཡོད་པ་ཅིག་རེད། དེ་འདྲ་ཞིག་རེད། དེ་ཡིན་དུས་ད་ཐུགས་རྗེ་ཆེ་གསུང་དགོས་ཡ་མི་འདུག་སོ་སོའི་ལས་འགན་རེད། སོ་སོའི་ལས་ཀ་བྱས་པ་ལ་སོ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 ་ལ་ཐུགས་རྗེ་ཆེ་ཟེར་ཡ་ལུགས་སྲོལ་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་དགོན་པ་འདི་ནང་ན་པཎ་ཆེན་དགོན་པའི་གྲྭ་པ་ཐམས་ཅད་ཀྱིས་ད་ཅིག་སྒྲིག་གྲྭ་འདྲ་པོ་ཆ་བཞག་ན་ཅིག་འདི་ན་ཡང་རྒྱུད་སྡེ་ཚོགས་པ་ཚོགས་ཡ་རེད། ད་ནི་རྡོ་རྗེ་སློབ་དཔོན་མཁན་པོ་རྡོ་རྗེ་སློབ་དཔོན་དབུ་བཞུགས་ཐམས་ཅད་ཀྱིས་རང་རང་སོ་སོ་གི་ལས་འགན། གྲྭ་པ་སོ་སོ་ཡིན་ན་རང་རང་སོ་སོ་གི་ཐེག་པ་ཁུར་ལེན་གྱི་ཐོག་ནས་སློབ་སྦྱོང་བྱེད་ཡ་རེད། ཚོགས་པ་ཚོགས་ཡ་རེད། ད་ག་ནང་བཞིན་གྱི་ཅིག་ད་འདོན་དང་ཡང་ཕྱག་རྒྱ་ཁ་དང་ཐིག་རྡུལ་ཚོན་འབུད་དཀྲོལ་རྡུང་གསུམ་ལ་སོགས་པ་གང་གི་ཆ་ནས་ཀྱང་ཅིག་མ་ཉམས་པ། གལ་སྲིད་ཉམས་སོང་བ་ཡིན་ན་ཡང་གསོ་ཐུབ་པ་དེ་དེ་གི་རྒྱུན་སྐྱོང་བྱེད་ཐུབ་པ་དེ་སྔོན་མ་བསྟན་དགའ་རིན་པོ་ཆེ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ཁོ་རང་གི་ཐུགས་བཞེད་དེ་དེ་ད་ལྟ་ད་ལྐོག་ནས་ཡང་སྲིད་བསྡད་ཚར་བ་རེད། དེ་བར་ད་ལ་ཡང་འཕྲོ་བརླག་ཕྱིན་ཡོད་མ་རེད། ད་རུང་ཡང་མུ་མཐུད་བྱས་ནས་འདུག་སེ་བྱས་བསྡད་པ་ཡིན་ན་ང་ཐུགས་རྗེ་ཆེ་དེ་ལས་ལྷག་པ་མི་འདུག་ཐུགས་རྗེ་ཆེ་ད་ག་རེད། བཤད་གྲྭ་ནང་ཆ་བཞག་པ་ན་དབུ་མཁན་པོ་ནས་བཟུང་སྟེ་སློབ་དཔོན་དང་སྐྱོར་དཔོན་ནས་མར་བྱས་ཏེ་རང་སོ་སོ་གི་ཐོག་ནས་དཔེ་ཁྲིད་གནང་ཡ་རེད། ད་ག་ནང་བཞིན་གྱི་ཅིག་གི་ མ་གི་ཆོས་ར་ཚོགས་ཡ་རེད། ཅིག་གང་དང་གང་གི་ཐོག་ནས་ཡིན་ན་ཡང་འཐུས་ཤོར་མེད་པ་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ད་ག་རེད། དེ་ལས་ལྷག་པའི་ཐུགས་རྗེ་ཆེ་ཞུ་ཡ་གང་ཡང་མི་འདུག་མདོར་ན་པཎ་ཆེན་དགོན་པ་ཟེར་ཡ་འདི་གི་ནང་ལ་ང་རང་ཚོའི་སྒྲིག་གྲྭ་ཚོགས་གྲྭ་སྒྲུབ་གྲྭ་བཤད་གྲྭ་ཚང་མ་འཛོམས་བསྡད་ཡོད་རེད། འདུས་བསྡད་ཡོད་རེད། དེ་ཚོ་གི་ཅིག་སོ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 ་གི་རང་ས་ལ་ཡང་དུས་རྒྱུན་ངས་དཔེ་ཞུ་གི་ཡོད་པ། རྨ་ཆེ་ས་ནས་ལྡིང་སྒྲ་དང་འདམ་ར་ཆུང་ས་ལ་རྐང་སྒྲ་ཞིག་ཡོད་རེད། དེ་སོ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 ་གི་གང་ཐུབ་ཅི་ཐུབ་ཐུབ་ཚོད་ཞིག་གནང་བསྡད་ཀྱི་ཡིན་ན་རྒྱལ་དབང་ཀརྨ་པ་གི་ཞབས་ཏོག་དེའི་ཐོག་ནས་འགྲོ་ཐུབ་ཀྱི་འདུག་ཞབས་བརྟན་ཡང་དེ་རང་རེད། སྐུ་གསུང་ཐུགས་རྟེན་ཆེ་ནས་སྐུ་འདྲ་གོང་ཆེན་པོ་ཅིག་ཉོས། དཔེ་ཆ་གོང་ཆེན་པོ་ཉོས། མཆོད་རྟེན་གོང་ཆེན་པོ་ཉོས། གསེར་དངུལ་བཀྲ་མ་ཡིན་ན་ཅིག་རེད་ཟེར་ཡག་གི་ཅོག་ཙེ་སྒང་ལ་ཕུལ་བསྡད་ན་མ་འདོད་ན་མ་འོངས་པ་ལ་བསམ་བློ་བཏང་སྟངས་དེ་ཕྱིན་ཅི་ལོག་པ་སོ་སོའི་རང་དོན་ཆེད་ཁ་ནས་པཎ་ཆེན་དགོན་པ་དང་བསྟན་དགའ་རིན་པོ་ཆེ་དང་ཅི་ཉག་ལ་བེད་སྤྱོད་རྐྱང་རྐྱང་བཏང་། སོ་སོའི་སྒེར་གྱི་ད་ནི་ཅིག་གི་ཚོང་དང་ཁེ་བཟང་དང་དེ་འདྲའི་བསམ་བློ་བཏང་ནས་ལས་ཀ་བྱེད་བསྡད་པ་ཡིན་ན་དེ་པཎ་ཆེན་དགོན་པའི་ཞབས་འདེགས་འགྲོ་གི་མ་རེད། དེ་ཞབས་འདྲེན་འགྲོ་གི་རེད། དེ་ཡག་པོ་ཡོད་མ་རེད། བླ་མ་ལ་མགོ་སྐོར་བཏང་ཐུབ་ཀྱི་མ་རེད། ང་ཚོ་དུས་རྒྱུན་བླ་མས་མཁྱེན་མི་འདུག་ཟེར་གྱི་ཡོད་རེད། བླ་མས་མ་མཁྱེན་པ་མ་རེད། བླ་མས་མཁྱེན་གྱི་རེད། ངས་ཁ་སང་ཡང་མཁན་པོ་སྐལ་བཟང་ཉི་མ་ཞུ་རྒྱུ་བྱུང་། ང་ཚོ་མཚམས་མཚམས་ལ་ནི་བླ་མ་ལ་ཡང་མོས་གུས་ཡོད་མདོག་མདོག་ཅིག་གི་སྐད་ཆ་ཞིག་འདུག་མཚམས་མཚམས་ལ་ནི་དེ་ཕལ་ཆེར་ཡིད་བཞིན་ནོར་བུ་མཁྱེན་པ་ཅིག་མ་རེད་ཟེར་གྱི་སྐད་ཆ་ཞིག་བཤད་ཀྱི་འདུག་དེ་ཀརྨ་པ་ལ་མ་གུས་པའི་སྐད་ཆ་རེད། ཀརྨ་པ་ལ་མ་མཁྱེན་པ་དང་མཁྱེན་པའི་གི་སྐབས་གཉིས་ཡོད་མ་རེད། ང་ཚོ་འདྲ་བོ་ན་སོ་སོ་སྐྱེ་བོ་ལས་དང་ཉོན་མོངས་པ་འཆིང་བ་ལོག་ནས་ཅིག་ལ་ཤེས་པ་དང་མ་ཤེས་པའི་སྐབས་ཡིན་དགོས་རེད་མ་གཏོགས་བླ་མ་དུས་གསུམ་ས་ཚིགས་རེད། ལམ་འདི་ལ་16་ཤར་བ་ལྟར་དུ་འཁོར་འདས་མཉམ་ཉིད་དུ་གཟིགས་ཏེ་ངས་ཅིག་ངོ་ལ་དེའི་མཁྱེན་མ་སོང་། ངས་ལྐོག་ནས་ལས་ཀ་བྱས་པ་དེ་ཀརྨ་པས་མཁྱེན་མ་སོང་། ངས་མི་ལ་མགོ་སྐོར་བཏང་པ་དེ་ཀརྨ་པས་མཁྱེན་མ་སོང་། ངས་མི་ལ་རྫུན་བཤད་པ་དེ་ཀརྨ་པས་མཁྱེན་མ་སོང་ཟེར་ན་ཀརྨ་པ་ལ་མཐོང་ཆུང་རེད། དད་པ་མེད་པ་དེ་ནས་བདག་འདོད་མི་འདུག་མོས་གུས་མེད་པ་དེ་ནས་བདག་འདོད་མི་འདུག་གལ་ཏེ་དད་པ་དང་མོས་གུས་ཡོད་པ་ཡིན་ན་ཀརྨ་པས་དུས་གསུམ་ས་ཚིགས་རེད། ཟིན་དང་མ་ཟིན་དང་ཐུགས་ཡེངས་དང་མ་ཡེངས་ཀྱི་གནས་སྐབས་ཡོད་མ་རེད། འཁོར་འདས་མཉམ་ཉིད་གཟིགས་པ་རེད། ད་ག་ནང་བཞིན་གྱི་ད་ལྟ་འདི་ག་རེ་ཟེར་མཉམ་རྗེས་གཉིས་མེད་དུ་གཟིགས་ཚར་བ་རེད། མཉམ་རྗེས་གཉིས་མེད་གཟིགས་ཚར་བའི་ངོ་ལ་ཡ་མཁྱེན་དང་མ་མཁྱེན་པའི་རྣམ་གཞག་གཉིས་ག་པར་ཡོང་གི་རེད། སྐབས་གཉིས་ག་པར་ཡོང་གི་རེད། དེ་འདྲ་ཡིན་དུས་ཅིག་གནས་ཚུལ་དེ་འདྲ་ཆགས་བསྡད་པ་ཡིན་དུས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ཡང་སྲིད་འཁྲུངས་ཚར་བ་རེད། ད་ལྟ་དགུང་ལོ་34་ལ་ཕེབས་བསྡད་ཡོད་རེད། དེ་ལ་ང་རང་ཚོ་གིས་ཅིག་དང་པོ་ནས་ཅིག་སོ་སོ་གི་བླ་མ་ཡིན། སོ་སོ་ཆུང་ཆུང་སྒང་ནས་ཆེན་པོ་ཡང་མ་ཚར་གྱི་བར་དེ་ལ་ཡང་ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་ནས་ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་ནས་བཀའ་དྲིན་བསྐྱངས་མཁན་གྱི་བླ་མ་ཅིག་ཡིན་བསམ་པ་དེ་དད་པ་ཅིག་དང་མོས་གུས་ཅིག་དང་བླ་མའི་ཡོན་ཏན་ལ་ཡོན་ཏན་དུ་ཤེས་པའི་ཐོག་ནས་དེ་ལ་དད་པ་དང་མོས་གུས་ཅིག་བཞག་ཤེས་དགོས་ཀྱི་འདུག་མ་གཏོགས་བླ་མ་ཟེར་ཡ་དེ་དཔེ་ཆ་སྒྲུབ་ས་བཟོ་འདྲ་པོ་ཅིག་དེང་སང་ལ་ATM་གི་མེ་ཤིན་ཀར་ཅིག་འདུག་བ། ཨོ་དེ་འདྲ་པོ་བསམ་བློ་བཏང་ནས་དཔེ་ཆ་བེད་སྤྱོད་བཏང་བླ་མ་བེད་སྤྱོད་བཏང་པ་ཡིན་ན་འགྲིག་གི་མི་འདུག་བླ་མ་དེ་ལ་མཐོང་བཞག་དགོས་འདུག་མཐོང་བཞག་ཡ་ད་ཐམས་ཅད་ཀྱི་ང་ཚོ་དབུ་ཆོས་ལས་སྣེ་མཁན་པོ་ཆ་ཚང་གི་གཅིག་ཏུ་འདུས་ནས་ཨོ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ཡང་སྲིད་འདི་ལ་སློབ་སྦྱོང་དགོས་ཀྱི་ཡོད། དཔེ་ཆ་མཁྱེན་དགོས་ཀྱི་ཡོད། ཡོན་ཏན་མཁྱེན་དགོས་ཀྱི་ཡོད། གཞན་དང་མ་མཉམ་པ་དང་མཉམ་དགོས་ཀྱི་ཡོད། མཉམ་པ་ལས་ཀྱང་ཁྱད་པར་དུ་འཕགས་པ་ཅིག་དགོས་ཀྱི་ཡོད། མ་འོངས་པ་ལ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ཟེར་ཡ་དེ་མཚན་དོན་མཚུངས་པ་ཅིག་དགོས་ཀྱི་ཡོད། གོང་མའི་རྣམ་ཐར་བདག་གིར་བཞེས་ཟེར་དེ་དེ་རེད། གོང་མའི་རྣམ་ཐར་དེ་བདག་གིར་བཞེས་པ་རང་མ་ཡིན་པར་གོང་མའི་རྣམ་ཐར་ལས་ཀྱང་ཆེས་ཁྱད་པར་དུ་འཕགས་པ་ཡང་ད་རུང་བཞེས་རོགས་ཞེས་ཟེར་ནས་དེའི་བཞེས་ཡག་གི་ཐོག་ལ་འབད་རྩོལ་བྱེད་ཐུབ་པ་ཡིན་ན་ལྷག་བསམ་དེ་རེད། དད་པ་དེ་རེད། མོས་གུས་དེ་རེད། འོ་དེ་འདྲ་ཅིག་རེད་མ་གཏོགས་དེ་ནི་བསྟན་དགའ་རིན་པོ་ཆེའི་ཡང་སྲིད་ཚུར་ཕེབས་དགོན་པའི་ནང་ལ་བཞག་དེའི་དཔེ་ཆ་བསྡུ་ས་གི་བཟོ་འདྲ་ཅིག་ནས་ཕར་ཕྱི་རྒྱལ་ལ་ཁྲིད། མར་མར་ཡང་ཕྱི་རྒྱལ་ལ་ཁྲིད། དེ་ནས་དབྱིན་ཇི་ཐམས་ཅད་རྩ་ལ་ཁྲིད། རྒྱ་མི་རྩ་ལ་ཁྲིད། དེ་ལ་དཔེ་ལེགས་བཤད་བཅུག་དེ་ལ་ཡང་མགོ་ཁ་སང་ངོས་ལེན་བྱེད་བཅུག་ན་དེ་སྐབས་ནས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ལ་ཡང་དད་པ་མ་རེད། མོས་གུས་མ་རེད། དེ་ཁོང་ནག་རེད། ཁོག་པ་ནག་པོ་ཅིག་ཡོད་རེད། དེ་ཡིན་དུས་སྔོན་མ་བྱ་ཆོག་ང་ཚོ་རྡོ་རྗེ་གདན་དུ་ཡོད་པའི་སྐབས་སུ་ལ་རྒྱལ་དབང་ཡིད་བཞིན་ནོར་བུ་ལ་འདུག་སེ་ཞུ་རྒྱུ་བྱུང་ན་ཡིད་བཞིན་ནོར་བུ་བཀའ་དེ་འདྲ་ཞིག་གནང་སོང་། མ་འོངས་པ་ལ་ལམ་སྟོན་ཡིན་ན་ཡང་རྒྱལ་དབང་ཀརྨ་པ་མཆོག་གིས་གནང་གི་ཡིན་ཟེར། དེ་ཡིན་དུས་ད་ང་ཚོའི་དགོན་པ་འདི་ནང་ལ་ཡང་ཅིག་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ལ་ཐམས་ཅད་ཀྱི་དད་པ་ཡོད་རེད། མོས་གུས་ཡོད་རེད། བླ་མ་དེ་ལས་ལྷག་པ་མེད་བསམ་པའི་ཡིད་ཆེས་ཡོད་རེད། ད་ཡིད་ཆེས་ཡོད་ན་ཡིད་ཆེས་ཡོད་པ་གཞིར་བཟུང་ཐོག་ནས་ང་ཚོ་ལག་ལེན་བཀལ་དགོས་ཀྱི་འདུག་ཁ་ནས་བཤད་བསྡད་པས་ཕན་གྱི་མི་འདུག་ལག་ལེན་བཀལ་དགོས་ཀྱི་འདུག་ལག་ལེན་བཀལ་ཡག་ལ་དཔེ་ཆ་འཁྱེར་ཤོག་ཟེར་གྱི་ཡོད་མ་རེད། ཌོ་ལར་འཁྱེར་ཤོག་ཟེར་གྱི་ཡོད་མ་རེད། ཡུ་རོ་འཁྱེར་ཤོག་ཟེར་གྱི་ཡོད་མ་རེད། ང་ཚོ་ག་རེ་དགོས་འདུག་ཟེར་ན་ཁ་ཕན་ཚིག་གཅིག་མ་གཏོགས་བཏགས་མ་ཐུབ་ན་ཡང་དེ་བཏགས་རོགས་གྱིས། འོ་དེ་རེད། འོ་ལྷག་བསམ་རྣམ་དག་གི་ཐོག་ནས་སྐད་ཆ་བཤད་ཡོད་ན་བཤད་རོགས་གྱིས། དོན་དག་འགྲིག་དང་མ་འགྲིག་ཉན་དང་མ་ཉན་དེ་ཚང་མ་དེ་རིན་པོ་ཆེ་ཁོ་ལ་དགོས་ཀྱི་ཡོད་རེད། པཎ་ཆེན་དགོན་པ་འདི་ཁོ་ལ་དགོས་ཀྱི་ཡོད་དུས་ང་ཚོ་ལ་ག་རེ་གལ་ཆེ་ཤོས་འདུག་ཟེར་ན་ལྷག་བསམ་དེ་གལ་ཆེ་ཡ་འདུག་ལྷག་བསམ་དེ་གལ་ཆེ་པོ་འདུག་མ་གཏོགས་དཔེ་ཆ་མེད་ནས་པཎ་ཆེན་དགོན་པ་ཟ་རྒྱུ་མི་འདུག་འཐུང་རྒྱུ་མི་འདུག་ཟེར་ན་ནམ་ཡང་ལྷག་འགྲོ་གི་མ་རེད། སུ་ཡིན་ན་ཐབས་ཤེས་བྱེད་ཐུབ་ཀྱི་རེད། དཔེ་ཆ་སུ་ཡིན་ན་སྒྲུབ་ཐུབ་ཀྱི་རེད། དངུལ་སུ་ཡིན་ན་སྒྲུབ་ཐུབ་ཀྱི་རེད། དེ་ངས་དཀའ་ངལ་མཐོང་གི་མི་འདུག་དཀའ་ངལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་ན་ལྷག་བསམ་དེ་མེད་པ་དཀའ་ངལ་མཐོང་གི་འདུག་ཁ་ནས་པཎ་ཆེན་དགོན་པ་ཟེར་བཤད། ལག་ལེན་དེ་སོ་སོའི་ལས་ཀ་སྒྲུབ་ན་འགྲིག་གི་མི་འདུག་དེ་འདྲ་བྱས་པ་ཡིན་ན་ཞབས་འདྲེན་འགྲོ་གི་རེད། ཡང་སྲིད་ཞབས་པད་བརྟན་རོགས་བྱེད་ཟེར་ནས་ཅིག་ཚིག་འབྲུ་ཉིན་གྲངས་ནས་ཉིན་གྲངས། བདུན་གྲངས་ནས་བདུན་གྲངས། ཟླ་གྲངས་ནས་ཟླ་གྲངས། ལོ་གྲངས་ནས་འཚོགས་བསྡད་པ་ཡིན་ན་ཡང་བླ་མའི་སྐུ་ཚེ་བརྟན་གྱི་མ་རེད། བླ་མའི་སྐུ་ཚེ་བརྟན་དགོས་ཀྱི་ཡོད་ན་ལྷག་བསམ་གྱི་ཐོག་ནས་ལས་ཀ་བྱེད་རོགས་གྱིས། ཁ་ཕན་ཚིག་ཕན་བྱེད་ཡོད་ན་བཏགས་རོགས་གྱིས། རང་དོན་ཡལ་བར་དོར་རོགས་གྱིས། རིན་པོ་ཆེ་གི་དོན་དག་དེ་གཙོ་བོར་བཟུང་རོགས་གྱིས། འོ་དེ་འདྲ་བྱས་ནས་སྒེར་དོན་དེ་དམའ་ས་ལ་བཞག་རོགས་གྱིས། སྤྱི་དོན་དེ་མཐོ་ས་ལ་བཞག་རོགས་གྱིས། དྲང་དོན་དེ་ཉུང་བ་ལ་བཞག་རོགས་གྱིས། རིན་པོ་ཆེ་རིན་ཐང་དེ་གཙོ་བོ་ལ་བཞག་ན་དེ་ནི་པཎ་ཆེན་དགོན་པའི་བསྟན་པ་རྒྱས་ཀྱི་རེད། བསྟན་པ་འཕེལ་ཐུབ། ང་ལ་དགོས་ཡ་དེ་རང་རེད། པེ་ཤག་ཁེ་ཡོད་ཟེར་ན་ཁེ་ཐུབ་ས་རེད། མི་ནི་མགོ་སྐོར་བཏང་ཡོད་ཟེར་ན་བཏང་ཐུབ་ས་རེད། མ་བཏང་ཡིན། བཏང་ཤེས་ས་རེད། ཉི་མ་རེ་རེ་ལ་ཀ་རོ་ཀ་རོ་བཟོ་ཡོད་ཟེར་ན་བཟོ་ཐུབ་ས་རེད། ཆོས་ཁ་ལ་ཁྱེར། ཆོས་དང་དམ་ཚིག་ལ་ཡང་སྣང་མེད་བཏང་། བླ་མ་ལ་སྣང་མེད་བཏང་། བརྒྱུད་པ་དང་བཅས་པ་ཐམས་ཅད་ཡང་སྣང་མེད་བཏང་། ལས་རྒྱུ་འབྲས་ལ་སྣང་མེད་བཏང་ནས་གྲྭ་ཆས་ཅིག་གྱོན་བྱས་ནས་ཕྱི་རྒྱལ་ལ་སོང་ནས་ཉི་མ་རེ་ལ་ཌོ་ལར་འབུམ་འབུམ་ཁྱེར་ཡོད་ཟེར་ན་ཁྱེར་ཐུབ་ས་རེད། ཡིན་ན་དེ་ག་པར་སླེབས་སོང་། ང་ཚོ་མི་ལ་ག་རེ་བཤད་ཀྱི་ཡོད། གཞན་ལ་ཆོས་བཤད་དུས་ག་རེ་བཤད་ཀྱི་ཡོད། མགོ་སྐོར་བཏང་ཉན་གྱི་མ་རེད། རྫུན་བཤད་དགོས་ཀྱི་མ་རེད། ང་ཚོ་སྐྱབས་འགྲོ་སྡོམ་པ་ཞུས་ཚར་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས། ལམ་སྟོན་པ་པོ་སངས་རྒྱས། ལམ་དུ་གྱུར་པའི་ཆོས། ལམ་སྒྲུབ་པའི་གྲོགས་དགེ་འདུན་དཀོན་མཆོག་གསུམ། སྐྱབས་གནས་དཀོན་མཆོག་གསུམ་པོ་དེ་སྐྱབས་གནས་མཐར་ཐུག་རེད། དེ་ལས་གཞན་པའི་སྐྱབས་གནས་ཡོད་མ་རེད་ཟེར་ནས་བླ་མས་མར་བཤད། སློབ་མས་ཀྱང་དེ་ཉན་ནས་ང་ཚོ་སློབ་སྦྱོང་དེ་བྱེད་ཀྱི་ཡོད་པ། ད་དེ་འདྲའི་བྱས་ནས་ལག་ལེན་ནང་ལ་ཡང་བྱེད་ཀྱི་བྱེད་ཀྱི་ལ། དེ་ནས་ཁ་ཏོན་མ་ཚང་བ། ངོ་རྒོལ་མ་ཐུབ་པའི་ལས་ཀ་དེ་འདྲ་ཞིག་བྱས་པ་ཡིན་ན། དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་འགྲོ་གི་འདུག་གས། སངས་རྒྱས་བསྟན་པའི་མཛེས་རྒྱན་ལ་འགྲོ་གི་འདུག་གས། ལུས་ལ་གྲྭ་ཆས་ཅིག་གོན་ནས་དེ་ག་འདྲ་ཡོང་ས་རེད། གྲྭ་ཆས་ཕར་གཡུག་སོ་སོའི་ནང་པ་དང་ནང་པ་ཞིག་ཡིན་ཚར་བའི་གཞུག་གུ་དེ་ལ་སྐྱབས་འགྲོའི་སྡོམ་པ་ཞུ་དགོས་ཀྱི་ཡོད་རེད། སྐྱབས་འགྲོའི་སྡོམ་པ་ཞུ་ཚར་ནས་ཅིག་གི་ཁ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་འདོན་ནས་ཡིན་ཅིག་གི་ཁ་ནས་སྐྱབས་འགྲོ་འདོན་ནས་ལག་ལེན་ཕྱིན་ཅི་ལོག་པ་བཀལ་ན་འགྲིག་ས་རེད་པས། གཞན་པ་ལ་ཕར་བཞག་ཞོག་སོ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 འི་བསམ་བློ་ཞིག་བཏང་ལ། ད་ལྟ་སོ་སོ་ག་པར་ལངས་ཡོད། གདུང་བསམ་གཅིག་གི་སྒང་ལ་ལངས་ཡོད་པ། དེ་གཡས་གཡོན་ག་པར་བསམ་ཡོང་སོ་སོ་ལ་ངེས་པ་མི་འདུག་བ། སྟབས་ཉེས་ན་འདྲེད་བརྡར་ཤོར་གི་རེད། གདུང་བསམ་སྒང་ནས་འདྲེད་བརྡར་ཤོར་སོང་ན་གཡས་ལ་ཟ་གི་རེད། གཡོན་ལ་ཟ་གི་རེད། དེ་སུས་ཚོད་ཐིག་གི་རེད། ཐིག་གི་མི་འདུག་བ། དེ་འདྲའི་ཅིག་གི་གཉན་འཕྲང་ཅིག་གི་ནང་ལ་བསྡད་བསྡད་པ་ཡིན་དུས། དེ་ནས་ངས་ཁ་སང་ཕ་གིའི་གྲྭ་ས་སེ་འབྲས་དགའ་གསུམ་ཡོད་ས་ལ་ད་ག་རང་ཞུས་པ་ཡིན། ཆོས་བརྒྱུད་སོ་སོ་གི་བླ་མ་སློབ་མ་དམ་ཚིག་དེ་ཚོ་གྲས་རྩ་བ་ཆེན་པོ་རེད། ཁ་ནས་སྟོང་ཉིད་བཤད། དབུ་མ་བཤད། ཕར་ཕྱིན་བཤད། མང་པོ་ཅིག་བཤད་བསྡད་ན་ཕན་གྱི་མི་འདུག་ཚད་མ་བཤད་བསྡད་ན་ཕན་གྱི་མི་འདུག་རང་ཉིད་དབུ་མའི་ལམ་ལ་བསྡད་ཐུབ་དགོས་ཀྱི་འདུག་རང་ཉིད་ཆོས་བརྒྱུད་པ་དང་བཅས་པ་ཐམས་ཅད་ལ་ཚད་མས་སྒྲུབ་ཐུབ་དགོས་ཀྱི་འདུག་ཚད་མ་ཡིན་པ་ལ་ཚད་མས་སྒྲུབ་དགོས་ཀྱི་འདུག་ས་ལམ་རྣམ་གཞག་རྩིས་བཤད་པའི་ཕན་གྱི་མི་འདུག་ས་ལམ་ནང་ལ་འགྲོ་དགོས་ཀྱི་འདུག་འགྲོ་བར་བྱེད་པ་ལ་གཞི་ལམ་འབྲས་གསུམ་མ་ནོར་བ་ཅིག་དང་དང་པོའི་ཀུན་སློང་མ་ནོར་བ་ཅིག་དགོས་ཀྱི་འདུག་འོ་དེ་འདྲ་ཟེར་ནས་རྟག་པར་ཁོང་རྣམ་པ་ཚོས་ཞུས་ཡོད། ཞུས་པ་དེ་ཕན་སོང་། ཕེ་ཁ་ལ་ཁ་ལ་འབྲས་སྤུངས་སྒོ་མང་སྤྲུལ་སྐུ་ཁོང་རྣམ་པ་ཚོ་ཚང་མ་བཤུམས་བྱས་ནས་ཕེབས་སོང་། ཕན་ཐོགས་ཆེན་པོ་བྱུང་སོང་ཞེས་ནས། རྡ་རམ་ས་ལའི་མཚན་ཉིད་གྲྭ་ཚང་གི་དགེ་བཤེས་ཁོང་རྣམ་པ་ཚོ་དེ་འདྲ་ཟེར་ནས་རྟག་པར་མི་ཚེ་ཐུགས་མཉེས་པོ་གནང་སོང་། ལྷག་པར་དུ་དགེ་བཤེས་བློ་བཟང་རྣམ་པ་ཁོང་ག་དུས་ཡིན་ན་ད་ལྟ་ཡུ་ཊུབ་ནང་ལ་བཀའ་ཆོས་གསུང་ནས་ཕེབས་ཀྱི་འདུག་བ། ཨོ་ཁོང་ཞེ་དྲག་ཐུགས་ཡི་རང་ནས་ཁ་སང་ཡིན་ན་ཡང་འབྲེལ་བ་གནང་གི་འདུག་མུ་མཐུད་ནས། དེ་འདྲ་བྱེད་དུས་དེ་ང་རང་འཇོན་དྲགས་ནས་མ་རེད། དེ་ཡང་ངའི་སྐད་ཆ་དེ་ལ་བསླུ་བ་མེད། ངའི་སྐད་ཆ་དེ་བདེན་པ་ཡིན། སྐད་ཆ་དྲང་པོ་ཡིན། ཆོས་ཚད་མ་ལ་བཞག་ནས་སྐད་ཆ་ཞུ་གི་ཡོད། ཁ་དོན་ཁོག་གཉིས་མཚུངས་ཀྱི་ཡོད། ཁ་དང་ཁོག་གཉིས་མཚུངས་ཀྱི་ཡོད། དེ་མཚུངས་པ་དེ་ཤེས་ཀྱི་ཚོར་གྱི་ཡོད་རེད། མི་ཚང་མ་ལྐུགས་པ་མ་རེད་པ། ཕ་རོལ་པོ་ཡི་དཔེ་ཆ་ལྟ་ཤེས་བསྡད་ཡོད་རེད། རིག་པ་ཡོད་རེད། ཚད་མ་ཡོད་རེད། ལེགས་དང་ཉེས་ག་རེ་ཡིན་མཁྱེན་ཐུབ་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་དུས་ད་ད་རིང་རྣམ་པ་ཚོ་ང་རང་ཚོ་ཚང་མ་འདིར་འཛོམས་ནས་ཀྱང་དེ་རིང་གནས་མཆོག་སོང་། དེ་ནས་ཅིག་ཐམས་ཅད་ཀྱིས་ད་མཇལ་དར་དང་ཡིག་སྐོར་དང་དེ་འདྲ་ཚོ་མང་པོ་གནང་བ་རེད། དེ་ཚོ་ཞེ་དྲག་བཀའ་དྲིན་ཆེ་ཞུ་ཡ་ཡིན། ཡིན་ན་ཡང་ང་ལ་དེ་གལ་ཆེན་པོ་གང་ཡང་མི་འདུག་ང་ལ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། དུས་དང་རྣམ་པ་ཀུན་ཏུ་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་པཎ་ཆེན་དགོན་པ་འདི་གི་ཐོག་ལ་ཡ་རང་རང་སོ་སོ་གི་ཁུར་དུ་འཁྲི་འགན་ཁུར་དང་དཔག་པའི་ཐོག་ནས་ཕྱག་ལས་གནང་ཡ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དེ་འདྲ་གནང་རོགས་གནང་ཟེར་ཞུ་ཡ་དེ་ཡིན། དེ་མུ་མཐུད་ནས་གནང་དགོས་ཀྱི་འདུག་ད་དེ་འདྲ་ཞིག་རེད་མ་གཏོགས་ང་ཚོ་སྟོན་མོ་ཆེན་པོ་ཞིག་དང་ཞལ་ལག་རེད། ད་ག་ནང་བཞིན་གྱི་གསོལ་ཇ་བཞེས་རེད། དེ་ཚོ་ལུགས་སྲོལ་རེད། སྐུ་གསུང་ཐུགས་རྟེན་བཅའ་ཡ་དེ་ཡང་བོད་ཀྱི་ལུགས་སྲོལ་ཞིག་རེད། རེད་འདུག་ག་དམ་ཚིག་སྲུང་གང་ཡང་མ་དགོས་པ་བྱས། སྐུ་གསུང་ཐུགས་རྟེན་ཅིག་ཕུལ་ནས་བླ་མ་སྐུ་ཚེ་ཞབས་པད་བརྟན་གྱི་ཡོད་ན་དེ་མ་པ་ཊམ་ནས་ག་ཚོད་ཉོ་ཉོ་འདུག་ག་དེ་བླ་མ་ཐམས་ཅད་གཅིག་ལ་ཞིག་དགོངས་པ་རྫོགས་ས་མ་རེད། ས་སྟེང་འདི་ལ་བླ་མ་གཅིག་ལ་དགོངས་པ་རྫོགས་ས་མ་རེད། ཤོང་ས་མ་རེད། དེ་གང་ལ་སྐུ་གསུང་ཐུགས་རྟེན་ཕུལ་ནས་སྐུ་ཚོགས་ཤིག་བཞེས་ཀྱི་ཡོད་ན། དེ་འགྲིག་གི་རེད། དེ་འགྲིག་མི་འདུག་བ། ཐམས་ཅད་ཕེབས་འགྲོ་གི་བ། སྐུ་གསུང་ཐུགས་རྟེན་ག་ཚོད་མང་པོ་ཕེབས་སོང་། ང་ཚོ་གོང་ཆེ་རིང་བྱས་ཚེ་གཅིག་གིས་ཨིན་ཅི་7་ཉོས་ན་གཅིག་གིས་ཨིན་ཅི་15་ཉོས། གཅིག་གིས་16་ཉོས། དེ་འདྲ་ཟེར་ན་ང་ཚོ་ཁ་ཕོ་རུ་ཞིག་སྐུ་གསུང་ཐུགས་རྟེན་ཕུལ་གྱི་ཡོད་བ། ཡིན་ན་ཕེབས་མ་སོང་། རྣམ་པ་ཚང་མ་ཕེབས་ཚར་སོང་། སྐུ་གསུང་ཐུགས་རྟེན་ལྷག་འདུག་བ། དེ་ཡང་དེ་བེད་སྤྱོད་ཡང་བསྐྱར་བཏང་ཆོག་གི་འདུག་བ། བཙོང་ས་ལ་བཙོང་། བླུ་ས་ལ་བླུ། འདྲ་མི་འདྲ་བྱས་ནས། ཡིན་ན་དེ་འགྲིག་གི་མི་འདུག་ད་དེ་རེད། སྒྲུབ་བྱེད་ཚད་མ། ད་སྒྲུབ་བྱེད་ཚད་མ་ག་རེ་ཟེར་ན། ང་ཚོ་གིས་བླ་མའི་གི་བཀའ་ལ་བརྩི་བྱས་ནས། བླ་མའི་གི་གསུང་ལ་བརྩི་བྱས་ནས། བླ་མའི་གི་གྱིས་ཟེར་ཡ་དེ་ང་ཚོས་གྱིས། བླ་མས་མ་བྱེད་ཟེར་ཡ་དེ་ང་ཚོས་སྤང་བཞག་ན་ཉམས་ལེན་དེ་རེད། ལག་ཏུ་ལེན་ཟེར་ཡ་དེ་དེ་རེད། བཅོམ་ལྡན་འདས་ཀྱིས་ཡང་མ་གི་ཆོས་ཉན་ཐོས་ནས་ཉན་ཐོས་ཐེག་པ་ནས་གསུངས་ཏེ་གསང་སྔགས་བླ་མེད་ཀྱི་བར་དུ་ཆོས་འཁོར་མང་པོ་ཅིག་གསུངས་འདུག་བ། དེ་ཚོ་ཐམས་ཅད་ཀྱི་ནང་ལ་ཡང་སྤང་བླང་མང་པོ་ཡོད་རེད། དེ་ཚོ་ང་ཚོ་ལག་ཏུ་ལེན་ན་སྟོན་པའི་རྗེས་འཇུག་རེད་ད། དེ་ལག་ཏུ་མ་ལེན་ནས་སྟོན་པའི་བཀའ་ལ་མ་བརྩིས་ནས། སྟོན་པའི་བཀའ་ལ་མ་བརྩིས་ནས་ལག་ལེན་ཕྱིན་ཅི་ལོག་པ་ཟེར་ན་སྟོན་པའི་རྗེས་འཇུག་གྲས་ནས་འགྲོ་གི་མ་རེད་དེ། སྟོན་པའི་རྗེས་འཇུག་མ་རེད། ལུས་ལ་གྲྭ་ཆས་གོན་ན་ཡང་སྟོན་པའི་རྗེས་འཇུག་མ་རེད། ལྷུང་བཟེད་དང་འཁར་གསིལ་ཤ་ཐག་ཆོད་ཅིག་ཉི་མ་ཉི་མ་འགྲོ་བསྡད་པ་ཡིན་ན་ཡང་དེ་སྟོན་པའི་རྗེས་འཇུག་མ་རེད། ག་རེ་དེ་དཀོར་རྡུང་མཁན་རེད། དེ་འདུག་ལྷུང་བཟེད་འཁྱེར་ཡོང་དུས་ད་འཁྱེར་ཤོག་ཟེར་གྱི་རེད་དེ། དེ་ནང་བླུགས་ཡོང་གི་རེད་བ། ཨོ་དེ་རེད། དེ་ཕན་མ་སོང་ང་། ཨོ། ཟས་སློང་བ་ལ་བརྟེན་ནས་ལྷུང་བཟེད་འཁྱེར་དགོས་ཡ་རྒྱུ་མཚན་དེ། མི་ལ་མགོ་སྐོར་བཏང་གི་མེད་པ། གཡོ་སྒྱུ་བཤད་ཀྱི་མེད་པ། གང་རག་པ་དེ་ཟ་གི་ཡོད་ཟེར་ཡ་དེ་སྟོན་གྱི་ཡོད་དུས་ལྷུང་བཟེད་དེ་ག་རེ་མཚོན་གྱི་འདུག་དོན་དག་དེ་གཡོ་སྒྱུ་མ་བྱེད་ཟེར་ཡ་དེ་ནི་གོ་གི་ཡོད་རེད། རེད་འདུག་བ། དཀོར་མ་བསྡུ་ཟེར་ཡ་དེ་ནི་ཡོང་གི་ཡོད་རེད། དེའི་ཕྱིར་ནི་ལྷུང་བཟེད་མཚོན་བྱེད་དེ་རེད། རེད་འདུག་བ། འཁར་གསིལ་འཁྱེར་ཏེ་ག་ནས་བག་ཡོད་པའི་རྣལ་འབྱོར་ལ་བྱ་དགོས་རེད་ཟེར་གྱི་ཡོད་རེད། བག་མེད་པ་བྱས་ན་ལུས་བག་མེད་ངག་བག་མེད་ཡིད་བག་མེད་བྱས་པ་ཡིན་ན་སྟོན་པའི་རྗེས་འཇུག་ཡོང་གི་མ་རེད། གལ་ཏེ་ཁྱོད་སྟོན་པའི་རྗེས་འཇུག་མ་ཡིན་ན་ཁྱོད་ཉན་ཐོས་ཀྱི་གང་ཟག་ལ་ཡང་རུང་གི་མ་རེད། ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་གང་ཟག་ལ་རུང་གི་མ་རེད། གསང་སྔགས་བླ་མེད་ཀྱི་གང་ཟག་ལ་རྣལ་འབྱོར་པ་ལ་དེ་བས་ཀྱང་རུང་གི་མ་རེད། དེའི་ཕྱིར་ན་ཀུན་གྱི་རྩ་བ་དྲན་པ་དང་ཤེས་བཞིན་བག་ཡོད་པའི་རྣལ་འབྱོར་བྱེད་དགོས་རེད། བཅོམ་ལྡན་འདས་ཀྱིས་ཡང་བག་ཡོད་པའི་རྣལ་འབྱོར་དུ་བྱའོ། དགེ་སློང་དག་བག་ཡོད་པའི་རྣལ་འབྱོར་དུ་བྱའོ་ཟེར་ཡ་གསུང་དགོས་ཡ་རྒྱུ་མཚན་དེ་དེ་ནས་ཡོང་གི་ཡོད་རེད་ད། ཚེ་དང་ལྡན་པ་དག་ཟེར་གྱི་འདུག་བ། འོ་དེ་ནས་མར་བྱས་ནས་གསུངས་ཡོད་ན་ད་བག་ཡོད་ཀྱི་རྣལ་འབྱོར་བྱེད་ཡ་ལ་འཁར་གསིལ། གཡོ་སྒྱུ་སྤང་ཡ་ལ་ལྷུང་བཟེད་དེ་རེད་འདུག་བ། ད་བཀའ་འགྱུར་ནང་ནས་ཟེར་ན་དེ་ཡི་འདུག་ཟེར་ནས་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གནས་ཚུལ་དེ་འདྲ་ཞིག་ནང་ལ་སླེབས་བསྡད་པ་ཡིན་ན་དེང་སང་དུས་ཚོད་ལ་ད་ཅིག་སོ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 ས་བསམ་བློ་ཡག་པོ་ཞིག་བཏང་བྱས་མ་བྱས་ན། ཆོས་ཟེར་ཡ་དེ་ཁག་པོ་ཆེན་པོ་གཅིག་དང་གཅིག་ཚིག་རྫིག་པོ་གཅིག་མ་གཏོགས་ཕན་ཐོགས་ཆེན་པོ་ཡོང་དེ་དཀའ་ལས་ཁག་པོ་རེད། ཅིག་དེ་འདྲ་ཡིན་དུས་ང་རང་ཡིན་ན་ཡང་ཅིག་འཇོན་ཐང་མེད་ནས་ལྷག་སོང་བ་རེད། ཕྱོགས་གཅིག་ནས་འཇོན་ཐང་ཡོད་ཀྱང་འཇོན་ཐང་དེ་བེད་སྤྱོད་བེད་དུ་སྤྱོད་མ་ནུས་ནས་ལྷག་སོང་བ་དེ་འདྲ་ཞིག་རེད། མི་གཞན་པ་ལ་བསམ་བློ་བཏང་ཡིན་ན་ད་ཧ་ལས་ཡ་འདུག་བ། དཔལ་འབྱོར་སྒྲུབ་སྟངས་ག་འདྲ་འདུག་དགོས་པའི་དོན་དག་ལ་དཔེ་ཆ་ག་ཚད་སྒྲུབ་འདུག་བྱང་གི་འདས་ལ་ཡང་མིང་ག་ཚད་བསྐྱར་བཞག་ལོ་ལ་ཧ་གོ་གི་རེད་བ། འདུག་ག་ཉི་མ་རེ་རེ་ལ་དཀའ་རོགས་དཀའ་རོགས་འདི་ཐུག་གི་འདུག་ག་ཡིན་ན་དེང་སང་གི་བསྟན་པ་སྤེལ་གི་འདུག་སྤེལ་གི་མི་འདུག་ག་ང་ཚོས་དེ་བཞིན་ལབ་ཡ་ལ་སྟོན་པའི་བསྟན་པ་རྣམས་ཀྱི་ཉོན་མོངས་དང་རྟོག་པའི་བདག་ཉིད་དུ་དེ་འཛིན་བྱེད་པ་སྣ་གཅིག་ཏུ་སྒྲུབ་པར་བྱེད་པ་ཁོ་ནའོ་ཟེར། བླ་མ་གོང་མ་ཚོ་ནི་དཀའ་བ་ག་ཚད་སྤྱད་བཞག་ཟས་བསོད་སྙོམས་ལ་བརྟེན་འདུག་ག་གཡོ་སྒྱུ་མ་བྱེད། མགོ་སྐོར་མ་བཏང་། ལྷག་བསམ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད་ཟེར་ཡ་དེ་ཆོས་འདུལ་བ་ནས་བཟུང་སྟེ་གསང་སྔགས་བར་དུ་ཉམས་ལེན་གྱི་གཞི་བཞག་ས་དེ་ཡིན་པ། ཡིན་ནའང་ང་ཚོས་དེ་བྱེད་ཀྱི་མེད་པ་རེད། འོ་དེ་ཡིན་དུས་བླ་མ་ཞབས་པད་བརྟན་མ་བརྟན་དེ་ལག་ལེན་ཕྱིན་ཅི་ལོག་མ་ལོག་རག་ལས་ཀྱི་རེད། བླ་མ་ཞབས་པད་བརྟན་མ་བརྟན་དང་སངས་རྒྱས་ཀྱི་བསྟན་པ་རྒྱས་མ་རྒྱས་དེ་གང་ཟག་སོ་སོ་གི་ལས་ཀ་བྱེད་སྟངས་དེ་དྲང་པོ་དང་བདེན་པ་ཡིན་མིན་ལ་རག་ལས་ཀྱི་རེད། རེད་འདུག་ག་འོ་དེ་རེད། དཔལ་འབྱོར་མང་པོ་ཅིག་ཉི་མ་རེ་ནང་བྱེ་བ་མང་པོ་ཡོད་ན་ཡང་དེ་ག་རེ་བྱེད་དགོས་རེད། ཕན་གྱི་མི་འདུག་བ། ལུང་སྡེ་སྣོད་གསུམ་གྱི་ཆོས་འཆད་ཉན་ནི་མེད། ལམ་བསླབ་པ་གསུམ་གྱི་ཉམས་ལེན་ནི་མེད། དེ་མེད་ན་དཔེ་ཆ་ག་རེ་བྱེད་དགོས་རེད། དེ་ཕན་ཐོགས་མི་འདུག་དུག་རེད། ཉེན་ཁ་ཆེན་པོ་རེད། དེ་འདྲ་ཡིན་ན་ང་ཚོ་དཔེ་ཆ་གལ་ཆེན་པོ་མ་རེད། མི་ལ་མགོ་སྐོར་བཏང་ནས་དཔེ་ཆ་བསྡུ་ཡ་དེ་གལ་ཆེན་པོ་མ་རེད། སོ་སོ་ཚེ་འདི་ཕྱི་གཉིས་ལ་བསམ་བློ་བཏང་དགོས་རེད། རྗེ་བཙུན་མི་ལ་རས་པས་གསུངས་འདུག་བ། འཆི་བ་ཟེར་ནས་ནི་རྩ་བ་ཉིད་ནས་ཡོང་རྒྱུ་མེད་ན་ད་ང་ཡང་འཇིག་རྟེན་ནང་ལ་མཐུ་ཆེ་བ་ཅིག་དྲག་པ་ཅིག་ཡོང་གི་རེད་གསུངས་འདུག་བ། འཆི་བ་མ་ཡོང་ན། འོ་དེ་རེད་དོ། ངན་སོང་གི་འཇིགས་པ་འདི་ལ་སེམས་ན། ངན་སོང་གི་འཇིགས་པ་འདི་ལ་སེམས་ན། འོ་བདེ་སྐྱིད་ཡ་ང་བ་ཙམ་ཡང་བེད་དུ་སྤྱོད་མི་ནུས་པ་འདུག་གསུངས་འདུག་བ། ད་ང་ཚོ་དེའི་རྗེས་འཇུག་ཡིན་ཟེར་གྱི་རེད། དེ་ན་དེ་ད་རྗེས་འཇུག་ཡིན་ན་འདྲ་མེད་ན་འདྲ་དཀའ་ལས་ཁག་པོ་རེད་དོ། ཆོས་ཟེར་ནས་འོང་ན་བསམ་བློ་བཏང་ཡོང་ན། ཤི་དུས་གང་ཡང་ཅིག་འགྲིག་རོགས་རེད། ད་ད་ནི་མི་དེ་ལ་ག་ཚོད་མགོ་སྐོར་བཏང་ཐུབ་ན། རང་རང་སོ་སོ་ཕྱུག་པོ་ཅིག་བཟོ་ཐུབ་ན། ང་རང་དཔེ་ཆ་ཅིག་བཟོ་ཐུབ་ན། ད་ཤི་དུས་ག་རེ་རེད་ན་རེད་ཟེར། སྔོན་མ་ཡངས་པ་ཅན་གྱི་གྲྭ་པ་ཅིག་གིས་མཛད་པ་རེད། ཕ་གི་ཡོ་རོབ་ནས། ཁོ་ད་གྲྭ་པ་བྱེད་ཐུབ་ས་མ་རེད། ད་ལྕགས་ཕག་ཕྲུག་ཡིན། ད་ཁ་ཤས་ཀྱིས་ནི་ངན་སོང་གི་སྡུག་བསྔལ་མང་པོ་བཤད་ཀྱི་འདུག་དེ་ཡིན་ན་ད་ཤི་རན་དུས་ཕར་ཚུར་ཚུར་གྱི་གཅིག་འགྲིག་འགྲོ་གི་རེད་གོ་ཟེར་གི་ཟེར། ཅོ་དེ་འདྲ་བོ་རེད་སོང་ན་འགྲིག་འགྲོ་ཡ་རང་རེད་གོ། འགྲིག་འགྲོ་གི་རེད། ཞེད་སྣང་སློང་ན་འདྲ་མ་སློང་ན་འདྲ་ཤི་འགྲོ་དུས་གཅིག་འགྲིག་འགྲོ་གི་རེད་ཟེར་ལབ་པ་རེད། འོ་དེ་འདྲ་འདྲ་བོ་ཆགས་སོང་ན་འགྲིག་མ་སོང་ན། འོ་དེ་འདྲ་ཡིན་དུས་མདོར་བསྡུས་ནས་ཞུ་ན་ད་རེས་ད་གདན་ས་ཆེན་པོ་རིམ་གྱིས་ལ་ཡ་ཅིག་གང་མི་ཚད་པའི་ཆོས་ཀྱི་ཐོག་ནས་ད་བདེ་པོ་བྱུང་སོང་། ཐམས་ཅད་ཐུགས་མཉེས་སོང་། ཐམས་ཅད་ཐུགས་དགའ་སོང་། མ་འོངས་པ་ལ་ཡིན་ན་ཡང་དེ་ནས་གཏེར་མཛོད་ལུང་དབང་ལུང་བྱེད་རོགས་གྱིས་ཟེར་ནས་གྲྭ་ཚང་གི་ཐོག་དང་དེ་ཐམས་ཅད་ཀྱི་འདུག་སེ་འབོད་སྐུལ་ཞིག་གནང་བྱུང་། དེ་ངས་ལགས་སོ་ཞུ་བ་ཡིན། ད་ང་རང་ཚོ་འདི་ནང་གཏེར་མཛོད་བྱེད་ཡག་གི་འཆར་གཞི་ཞིག་ཡོད་རེད། ཡིན་ན་ཡང་མཐུན་རྐྱེན་ཐོག་ནས་འགྲིག་གི་མི་འདུག་ད་གང་གི་ཐོག་ནས་ཡིན་ན་ཡང་ཅིག་དཀའ་ལས་ཁག་པོ་རེད་ཤག་དེ་ནི་རུ་འགྲིག་ཡིན་ན་ད་རྒྱལ་བ་རང་གི་གདན་ས་རེད། ཁོ་རང་ཚོ་ཅིག་དབུ་ཆོས་མཁན་པོ་ལས་སྣེ་ཡོངས་རྫོགས་ཀྱིས་འབོད་སྐུལ་གནང་སོང་། དེ་ནས་སྦྱིན་བདག་དེ་ནས་མི་རིགས་ཀྱི་འབུ་དཀར་རིན་པོ་ཆེ་ཁོ་རང་ཚོ་གྲྭ་ཚང་གི་སྦྱིན་བདག་གནང་ཡ་ཡིན། ད་མཁན་པོ་འབུ་དཀར་མཁན་པོ་ཁོ་རང་གི་རེ་བ་རེ་བ་དེ་ལ་སྤྲུལ་སྐུ་དེ་ལ་དབང་ལུང་ཅིག་མ་བྱུང་ན་ད་དཔེ་ཆ་ཁོ་ག་བ་ཡིན་ན་ད་ལྟ་རེད་ཤག་དཀའ་ངལ་ཅིག་མི་འདུག་ད་དབང་ལུང་ཁྲིད་གསུམ་མན་ངག་གི་ལུང་དེ་ད་དཀའ་ལས་ཁག་པོ་རེད་དེ་ཤག་ད་དེའི་འགྲོ་སོང་དེ་ཚང་མ་ཁོ་རང་རྣམ་པ་ཚོ་བཏང་གནང་གི་ཡིན། དེ་ནས་འདོན་ས་དེ་སྒྲུབ་སྡེ་དགོན་པ་ནས་འདོན་ན་ཡག་པོ་འདུག་ཟེར་བཀའ་གནང་སོང་། དེ་དེ་འདྲ་ཡིན་དུས་ཅིག་ཐམས་ཅད་ཀྱིས་ཐུགས་མཉེས་པོ་རེད་ཟེར་གནང་ནས། དུ་རེ་བྱས་ནས་བྱུང་བ་ཡིན་དུས་ང་རང་གིས་དེ་ལ་ལགས་སོ་ཞུས་པ་ཡིན། ད་རྗེས་མ་ ལྷག་པར་དུ་ཡ་གི་ཏོག་ཙམ་ལན་ཅིག་ཕུལ་ཐུབ་ན་ཡག་པོ་ཡོང་ས་རེད། སྐྱབས་མགོན་ཀརྨ་པ་ཐུགས་མཉེས་ན་ད་ལན་ལྷག་པར་དུ་ཐུགས་མཉེས་པའི་གི་ཅིག་གི་གསུང་འཕྲིན་མང་པོ་ཞིག་གནང་བ་རེད། དེ་ཡིན་དུས་ཅིག་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་དེ་ལས་ལྷག་པ་མི་འདུག་བསམ་པ་འདྲ་པོ་བྱུང་། དེ་ང་རང་ཚོ་ད་ད་རེས་མཉམ་དུ་འཛོམས་ནས་དེ་རིང་གི་མཛད་རིམ་ལ་སྤོབས་པ་སྐྱེ་དགོས་ཡ་དེ་རེད་འདུག་ཆོས་ཀྱི་ཐོག་ནས་བྱས་རྗེས་ཆེན་པོ་བཞག་སོང་མ་གཏོགས་ཡང་མིན་འཇིག་རྟེན་གྱི་བསམ་བློ་བཏང་ནས་ང་རྒྱལ་དང་ཞེ་སྡང་དང་ང་རྒྱལ་དང་ཅིག་ངར་སེམས་ཀྱི་ངར་འཛིན་དུ་གཏོགས་པའི་ཐོག་ནས་ཡག་པོ་བྱུང་སོང་ཟེར་ནས་བསམ་བློ་བཏང་པ་ཡིན་ན་དེ་འཇིག་རྟེན་གྱི་སྐྱོན་ལ་འགྲོ་གི་རེད་དོ། རེད་དོ་བ། འཇིག་རྟེན་གྱི་འདུ་ཤེས་ནང་ལ་འགྲོ་གི་རེད། དེ་མ་རེད། རྒྱལ་བའི་མཆོད་སྤྲིན་ལ་འགྱུར་སོང་། འགྲོ་བའི་བདེ་སྐྱིད་བྱུང་སོང་། གཞན་གྱི་བསམ་པ་རྫོགས་སོང་། གཞན་གྱི་རེ་བ་འགྲུབ་སོང་བསམ་པའི་བསམ་བློ་དེ་སླེབས་ཡོང་དུས་ད་ཆོས་ཀྱི་དྲིན་དེ་རེད། ཆོས་ཀྱི་བྱ་ལས་དེ་རེད། གཞན་ལ་ཕན་དགོས་འདུག་བ། ཨོ་དེ་རེད། ང་རང་ནི་སོ་སོ་ད་དེ་རང་རེད། ཡིན་ན་ཡང་ཆོས་བརྒྱུད་པ་དང་བརྒྱུད་པའི་གི་ཐོག་ནས་བྱིན་རླབས་ཀྱི་བརྒྱུད་པ་དེ་གཞན་ལ་སྤོར་ཐུབ་པ་ཡིན་དུས། དེ་ང་རང་གི་བསམ་པ་ནང་ལ་ཡང་ད་ཅིག་སྤོབས་པ་ཆེན་པོ་ཞིག་སླེབས་སོང་། དེ་སླེབས་པ་ལ་བརྟེན་ནས་ད་རིང་ཅིག་མཉམ་དུ་འཛོམས་ནས་གསོལ་ཇ་བཞེས་འབྲས་ཅིག་བྱས་ནས་ཞོར་ཞོར་སོང་ན་ཟེར་དུས་དེ་འགྲིག་གི་འདུག་ང་ཚོ་རྟེན་འབྲེལ་ལ་རག་ལས་པ་རེད། ཐོག་མཐའ་བར་གསུམ་ག་བ་ཡིན་ན་ཡང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་གལ་ཆེན་པོ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ད་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར། སྤྱིར་བཏང་རྟེན་འབྲེལ་ལ་གོ་བ་ད་མང་པོ་ཡོད་རེད། ཡིན་ན་ང་རང་ཚོ་ད་རེས་རྟེན་འབྲེལ་འདི་ད་ཅིག་གི་བཀྲ་ཤིས་པ་ལོ་ལེགས་པ་ཐོག་མཐའ་བར་གསུམ་གང་གི་ཐོག་ནས་ཡིན་ན་ཡང་ཅིག་གི་ལོ་ལེགས་པ་ཕུན་སུམ་ཚོགས་པ་དང་ད་ཅིག་གི་དོན་འགྲུབ་པ་ཡག་པོ་བྱུང་ཡོད་རེད། དེ་ཡང་རྟེན་ཅིང་འབྲེལ་བར་འབྱུང་བ་རེད། ཆོས་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་གཅིག་གིས་གཅིག་ལ་བརྟེན་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་དུས། དེ་ལ་བརྟེན་ནས་དེ་ཡི་རྟེན་འབྲེལ་གྱི་ནུས་པ་དེ་བཟང་ཕྱོགས་ཀྱི་ཐོག་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་དུས། ཐོག་མ་ཡང་བཟང་ཕྱོགས་ཀྱི་ཐོག་ནས་འགོ་ཚུགས། བར་དུ་ཨ་ནི་ཅིག་བཟང་ཕྱོགས་ཀྱི་ཐོག་ནས་གཞུང་བསྲང་། ཐ་མ་བཟང་ཕྱོགས་ཀྱི་ཐོག་ནས་མཇུག་བསྡུ་བ་རེད། དེ་ཡང་ཨ་ནི་ཅིག་གི་རྟེན་འབྲེལ་བཟང་ཕྱོགས་སུ་ཁ་བསྒྱུར་བ་ཡིན་དུས། དེ་གི་རྣམ་པ་ཚོ་ཐམས་ཅད་ལ་ཡང་ད་རྟེན་འབྲེལ་ཅིག་གནང་རོགས་གྱིས། མུ་མཐུད་ནས་རྟེན་འབྲེལ་དེ་མུ་མཐུད་ནས་ཡོང་དགོས་ཀྱི་འདུག་དེ་འདྲའི་རྟེན་འབྲེལ་མུ་མཐུད་ནས་ཡོང་ཡ་ལ་ད་ནི་ལྷག་བསམ་རྣམ་དག་གཡོ་སྒྱུ་མེད་པ། ཟོལ་མེད་པ། བདེན་པ་དང་དྲང་པོ་ཅིག་བྱེད་མཁན་ཡིན་ན་དཀོན་མཆོག་གི་ཐུགས་རྗེས་གཟིགས་ཀྱི་རེད། རེད་བ། ང་ཚོ་བདེན་དྲང་མེད་ན་ང་ཚོ་གཡོ་སྒྱུ་བྱས། མི་ལ་མགོ་སྐོར་བསམ་བློ་བཏང་ཡ་བྱས། རང་དོན་ཁོག་ཏུ་བཅུག་གཞན་དོན་ཁ་ལ་ཁྱེར་བསྡད་པ་ཡིན་ན་སྐྱབས་སུ་མཆིའོ་ཟེར་ན་ཐུགས་རྗེས་གཟིགས་ཀྱི་རེད་པས། དེ་བསམ་བློ་བཏང་དགོས་འདུག་དེ་གཟིགས་ཀྱི་མ་རེད་བ། དེ་གཟིགས་ཀྱི་འདུག་བས། དེ་གཟབ་གཟབ་བྱེད་ཡ་གལ་ཆེན་པོ་སླེབས་པ་རེད། རེད་འདུག་བ། ཁ་ནས་སྐྱབས་སུ་མཆིའོ་ཟེར་ང་ཚོ་མ་འགྲོ་ཡང་འདོན་སྐྱབས་འགྲོ་འདོན་གྱི་ཡོད་རེད། དགོང་དག་གསོལ་ཁ་འདོན་གྱི་ཡོད་རེད། སྒྲོལ་ཆོག་འདོན་གྱི་ཡོད་རེད། མ་འདོན་དགུ་འདོན་འདོན་གྱི་ཡོད་རེད། ཡིན་ན་ཡང་ལུས་ངག་ཡིད་གསུམ་བསམ་བློ་དེ་ཕྱིན་ཅི་ལོག་པ་ཞིག་བཏང་ནས་མི་ལ་མགོ་སྐོར་བཏང་ཡང་དང་རང་དོན་ཆེད་དུ་ཡོང་བ་ཞིག་བསམ་བློ་བཏང་པ་ཡིན་ན་དེ་རྗེ་བཙུན་སྒྲོལ་མའི་ཐུགས་རྗེས་གཟིགས་ཀྱི་རེད་པས། རྗེ་བཙུན་སྒྲོལ་མའི་གི་མགོ་སྐོར་བཏང་མཁན་དང་གཡོ་སྒྱུ་བྱེད་མཁན་ལ་ཐུགས་རྗེས་གཟིགས་ཀྱི་རེད་པས། དེ་གཟིགས་ཀྱི་མ་རེད་བ། དེ་གཟིགས་པ་ཡིན་ན་རྗེ་བཙུན་སྒྲོལ་མ་མོ་རང་ཡང་གཡོ་སྒྱུ་ཅན་ཞིག་ཆགས་རེད། དེ་རེད་དོ། ང་ཚོ་འཇིག་རྟེན་ལ་ཡང་ཀོ་རབ་ཤན་བྱེད་མཁན་དེ་ཚོ་དེ་གི་མགོ་ལ་ཀོ་རབ་ཤན་བྱས་ཚར་བཞུགས་ད་འོག་ལ་ཀོ་རབ་ཤན་དེ་ཚང་མ་ནང་མཐུན་གྱི་ཡོད་རེད། མཐུན་གྱི་འདུག་ཁོ་ལྟ་བ་གཅིག་པ་ཆགས་བསྡད་རེད་བ། རིགས་མཐུན་ཟེར་རིགས་མཐུན་པ་ཆགས་བསྡད་ཀྱི་རེད་བ། འོ་དེ་འགྲིག་གི་ཡོད་མ་རེད། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་ཐུགས་རྗེས་གཟིགས་དགོས་རེད། ཐུགས་རྗེས་གཟིགས་ཡ་ལ་བདེན་པ་དྲང་པོ་བསླུ་བ་མེད་པ་གི་ལས་འབྲས་དཔང་དུ་བཟུང་ནས་ངོ་ལྐོག་ཐུབ་པའི་ངང་ནས་བྱས་པ་ཡིན་ན་དེ་ནི་ཚེ་འདི་ལ་ཡང་སྐྱིད་པོ་ཡོང་གི་རེད། ཕྱི་མ་ལ་ཡང་བདེ་ནས་བདེ་བར་འགྲོ་གི་རེད། ད་དེ་ཡིན་དུས་ད་རིང་ཅིག་གི་རྟེན་འབྲེལ་འཛོམས་པའི་གི་འདུན་ས་འདི་ལ་ཐོག་མཐའ་བར་གསུམ་ལ་ཆོས་ཀྱི་འགྲོ་ཕྱོགས་དེ་འདི་འདྲ་ཅིག་རེད་ཟེར་ནས་མར་གསལ་པོར་ཞུས་བཞག་ན་ཨ་ནི་ཕན་ཐོགས་ཡོང་ས་རེད་ཟེར་དེའི་བསམ་ནས་ཞུས་པ་ཡིན། བཀའ་དྲིན་ཤིན་ཏུ་ཆེ། ལགས་སོ།